སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་སུ་རྩ་བའི་ས་བཅད་གཉིས། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ་དང་། གཞན་དོན་དུ་བསྡུ་བའི་དངོས་པོ་བཞིའི་ཉམས་ལེན་བཤད་པ་དང་། རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས། དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་གསུམ། མཚན་ཉིད། དབྱེ་བ། དེ་ནས་ཕན་ཡོན་བཤད་པ། དབྱེ་བ་བྱས། དེ་ནས་སྒྲ་བཤད་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་དབྱེ་བ་རེད། དབྱེ་བ་ལ་དབྱེ་གཞི། དབྱེ་བ་དངོས། གྲངས་ངེས་དང་གོ་རིམ་བཤད་པ་གསུམ་ཡོད་པའི་ནང་ནས། ད་ལྟ་དབྱེ་བ་བཤད་པའི་སྐབས་དབྱེ་བ་ལ་དྲུག་ཡོད་པའི་ནང་ནས་དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་རྩ་བའི་ས་བཅད་གསུམ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མཚན་ཉིད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པའི་སྐབས་གཉིས་པ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་བཤད་པ། ཤེར་ཕྱིན་གྱི་ཉམས་ལེན་སྤུས་དག་ཅིང་སྐྱོན་མེད་པར་ཉམས་སུ་ལེན་ཚུལ་བཤད་པ་གསུམ་ཡོད་པའི་ནང་ནས། གསུམ་པ་བཤད་པའི། གཉིས་པ་བཤད་པའི་སྐབས་རེད། གཉིས་པ་ལ། གཉིས་པ་གཉེན་པོ་བཤད་པ་ལ་རྩ་བའི་ས་བཅད་གཉིས། བཤད་པའི། འཁྲུལ་པའི་ཤེས་རབ་དགག་པ་དང་མ་འཁྲུལ་བའི་ཤེས་རབ་སྒྲུབ་པ་གཉིས་ཡོད་པའི་ནང་ནས། གཉིས་པ་མ་འཁྲུལ་བའི་ཤེས་རབ་སྒྲུབ་པ་ལ་རྩ་བའི་ས་བཅད་གསུམ་སྟེ། ད་འདི་ཐུབ་པ་དགོངས་གསལ་ནང་ནས་ཤེས་རབ་བཤད་པའི་སྐབས་དེ་ཁག་ཤོས་རེད། དེའི་ནང་ནས་ད་ལྟ་ཁག་ཤོས་དེ་འཁྲུལ་བའི་ཤེས་རབ་དགག་པ་ཟེར་དེ་སྐབས་ཁག་ཤོས་རེད། ད་འདི་བར་མ་ལ་ནམ་རྒྱུན་འཆར་ཅན་ནང་བཞིན་ལས་སླ་པོ་རེད། དེ་ཡིན་དུས་ས་བཅད་གཉིས་པ་མ་འཁྲུལ་བའི་ཤེས་རབ་སྒྲུབ་པ་ལ་ཟེར་དུས། མ་འཁྲུལ་བའི་ཤེས་རབ་སྒྲུབ་པ་ལ་ཟེར་དུས། ཨ་ནི་ཤེས་རབ་མ་ནོར་བ་ཉམས་སུ་ལེན་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ་རེད། གསུམ་བྱས། གསུམ་ག་རེ་རེད་ཟེར་ན། མ་འཁྲུལ་བའི་ཤེས་རབ་ཟེར་ན་མ་ནོར་བའི་ཤེས་རབ་རེད། མ་ནོར་བའི་ཤེས་རབ་ཉམས་སུ་ལེན་པར་བྱ་བ་ལ་ཡང་སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་ཟེར་བ་རེད། ད་མ་འཁྲུལ་བའི་ཤེས་རབ་ཉམས་ལེན། མ་འཁྲུལ་བའི་ཤེས་རབ་ཟེར་ན་ལྟ་བ་རེད། དེ་ནས་ལྟ་བ་དེ་ལྟ་བ་སྒོམ་པ་ལ་དེ་ནས་ཆ་རྐྱེན་གསུམ་ཚང་དགོས་རེད། མ་འཁྲུལ་བའི་ཤེས་རབ་ཟེར་ན་ལྟ་བ་ཡང་དག་ད་ལྟ་བ་ཡང་དག་དེ་སྒོམ་པར་བྱ་བ་ལ་ཨ་ནི་སྔོན་འགྲོའི་སྐབས་སུ་ག་རེ་བྱེད་དགོས་ཡོད་མེད། དངོས་གཞིའི་སྐབས་སུ་ག་རེ་བྱེད་དགོས་ཡོད་མེད། མཇུག་གི་སྐབས་སུ་ག་རེ་བྱེད་དགོས་ཡོད་མེད་སྐོར་བཤད་དགོས། བྱས་ཙང་མ་འཁྲུལ་བའི་ཤེས་རབ་སྟེ། མ་ནོར་བའི་ཤེས་རབ། ཡང་ན་ལྟ་བ་ཡང་དག་པ་སྒྲུབ་པ་དེ་ཉམས་སུ་ལེན་པ་ལ་ཨ་ནི་རྩ་བའི་ས་བཅད་གསུམ་ཟེར་བ་རེད། དང་པོ་སྦྱོར་བ་ཟེར་ན་སྔོན་འགྲོ་རེད། དངོས་གཞི་དངོས་གཞི་ཅན་རྗེས་ཟེར་ན་མཇུག་རེད། ཅན་སྦྱོར་བ་དེ་སྔོན་འགྲོའི་སྐབས་སུ་ད་ལྟ་བ་ཡི་སྒོམ་ཡ་དེ་ལྟ་བ་ཡང་དག་སྒོམ་དགོས་པ་ཡིན་དུས་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། སྦྱོར་བ་དེ་སྔོན་འགྲོའི་སྐབས་སུ་ལྟ་བས་སྤྲོས་པ་བཅད་ཟེར་ན་ལྟ་བས། དེ་ལ་སྦྱོར་བ་ལྟ་བས་སྤྲོས་པ་བཅད། ཚིག་གསུམ་ལ་བཅད་དགོས་རེད། སྦྱོར་བ་ཟེར་ན། དང་པོ་སྔོན་འགྲོའི་སྐབས་སུ་ལྟ་བས་ཏེ། ཐོས་པ་སྔོན་དུ་སོང་བའི་བསམ་པ་དེ་ཡིས་སྤྲོས་པ་བཅད་དེ། སྒོམ་ཡས་ཀྱི་ལྟ་བ་མ་ནོར་བ་དེ་གང་ཡིན་པ་ཐག་བཅད། དེ་ནས་སྒོམ་ཡས་མ་ཡིན་པའི་ལྟ་བ་ནོར་བ་དེ་གང་ཡིན་པ་ཐག་བཅད་ཞེས་པའི་དོན་དག་རེད། ཡང་ན་དེ་ནས་སྤྲོས་པ་བཅད་ཟེར་ན། ལྟ་བས་སྤྲོས་པ་བཅད་ཟེར་ན། ལྟ་བའི་དོན་དག་ཧ་གོ་བར་བྱེད་ཞེས་པའི་ལབ་ན་འགྲིག་གི་ཡོད་རེད། འདི་ལ་སྦྱོར་བ་ལྟ་བས་སྤྲོས་པ་བཅད་ཟེར་བའི་དོན་དག་གཅིག་ལ་གོ་ན་འགྲིག་རེད། སྔོན་འགྲོའི་སྐབས་སུ་སྒོམ་ཡས་ཀྱི་ལྟ་བ་དེ་ག་འདྲ་ཡིན་མིན་ཧ་གོ་དགོས་ཡས་དེ་གལ་ཆེན་པོ་རེད་ཟེར་བ་འདི་ལབ་ན་འགྲིག་གི་ཡོད་རེད། ཡང་ན་ཚིག་རིང་དུ་བཏང་ཤེ་ན། སྦྱོར་བ་ལྟ་བས་སྤྲོས་པ་བཅད་དེ། སྦྱོར་བ་དེ་སྔོན་འགྲོའི་སྐབས་སུ་ལྟ་བས་ཏེ། ཐོས་པ་སྔོན་དུ་འགྲོ་བའི་སྒོ་ནས། ཨ་ནི་བསམ་པ་དེ་ཡིས་སྤྲོས་པ་བཅད་ཟེར་ན། སྒོམ་ཡས་ཀྱི་ལྟ་བ་མ་ནོར་བ་དེ་འདི་རེད་ཟེར་ཐག་བཅད། སྒོམ་མི་དགོས་པའི་ལྟ་བ་ནོར་བ་དེ་འདི་རེད་ཟེར་ཐག་བཅད་ཟེར་དགོས་རེད། དེ་ཐག་ཆོད་སོང་ན་ཨ་ནི་སྒོམ་ལས་སླ་པོ་ཆགས་དགོས་རེད། དེ་ནས་དངོས་གཞིའི་སྐབས་སུ་སྒོམ་པས་ཉམས་སུ་བླངས་པ་སྟེ། ད་འདི་ལ་ ཚར་གཉིས་ལ་གཏུབ་བྱས་ན། དངོས་གཞི་ཟེར་གཅིག་བྱས། དངོས་གཞིའི་སྐབས་སུ། སྒོམ་པའི་དོན་ཉམས་སུ་བླངས་པ་སྟེ། བསམ་པས་ཐག་བཅད་པའི་དོན་དེ་ཡང་ནས་ཡང་དུ་རྩེ་གཅིག་ཏུ་བསྒོམ་པ་ཟེར་དགོས་རེད། དེ་ནས་རྗེས་ཟེར་ན་མཇུག་ཏུ་སྤྱོད་པས་ཏེ་སོ་སོའི་སྐྱེ་བོའི་ཉམས་ལེན་དང་། དེ་ནས་འཕགས་པའི་ཉམས་ལེན་གཉིས་ཀྱི་སྒོ་ནས་མཐར་ཕྱིན་པ་སྟེ། ལྟ་བ་ཡང་དག་པའི་ཉམས་ལེན་དེ། ལྟ་བ་ཡང་དག་པ་སྒོམ་པའི་ཉམས་ལེན་དེ་མཐར་ཕྱིན་པར་བྱེད་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ། ད་དེ་ནང་ནས་དང་པོ་ནི་ས་དང་པོ་སྦྱོར་བ་ལྟ་བས་སྤྲོས་པ་བཅད་ཟེར། འདི་ལ་འདི་སྦྱོར་བ་ལྟ་བས་སྤྲོས་པ་བཅད་ཟེར་དེ་ལ། དེ་ནས་འདི་ལ་འགྲེལ་པ་གཉིས་རྒྱག་གི་འདུག་འགྲེལ་པ་རྒྱས་བསྡུས་གཉིས། དང་པོ་འགྲེལ་པ་རྒྱས་འགྲེལ་པ། ད་འདི་ལ་སྦྱོར་བ་ལྟ་བས་སྤྲོས་པ་བཅད་ཟེར་བ་དེ་ལ། དེ་ནས་འགྲེལ་པ་རྒྱས་བསྡུས་གཉིས་རྒྱག་གི་འདུག་དང་པོ་བསྡུས་བསྡུས་ཤིག་བརྒྱབ། དེ་ནས་དེའི་མཇུག་ལ་རྒྱས་པར་རྒྱག་གི་འདུག་དེ་ནས་བྱས་ཙང་དང་པོ་ནི་སྦྱོར་བ་ལྟ་བས་སྤྲོས་པ་བཅད་པ་ནི། སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཟེར་ན། དེ་ནས་སྔར་མང་པོ། སྔར་བཤད་པ་ལྟར་ཟེར་ན་སྔར་མང་པོ་གསུངས་པ་ལྟར་དུ། གཞི་ཚུལ་ཁྲིམས་ལ་གནས་ཤིང་སྟེ། དེ་ནས་ལྟ་བ་བསྒོམ་པར་བྱ་བ་ལ་དང་པོ་ཚུལ་ཁྲིམས་ཡག་པོ་ཅིག་དགོས་རེད་ཟེར་བ་རེད། རྨང་གཞི་རེད། བྱས་ཙང་སྔར་བཤད་པ་ལྟར་ད་སྔས་མ་བཤད་པ་ནང་བཞིན་ཁ་སང་སྔས་མ་ཚུལ་ཁྲིམས་དེ་གལ་ཆེན་པོ་ཞེ་པོ་ཡིན་པ་བཤད་སོང་བ་རེད། ཡོན་ཏན་ཀུན་གྱི་རྩ་བ་འདྲ་བོ་དེ་གཞི་འདྲ་བོ་དེ་ཚུལ་ཁྲིམས་རེད་བཤད་པ་རེད་བ། བྱས་ཙང་སྔར་མང་པོ་བཤད་པ་ལྟར་དུ། ཨ་ནི་ལྟ་བ་ཡིས་བསྒོམ་པར་བྱ་བ་ལ། དང་པོ་གཞི་ཚུལ་ཁྲིམས་ལ་གནས་ཤིང་སྟེ། རང་ལ་ཚུལ་ཁྲིམས་ཀྱི་རྨང་གཞི་ཡག་པོ་ཅིག་དགོས་རེད་ཟེར། ད་དེ་ནས་ཐོས་པས་རྒྱུད་སྦྱངས། ཐོས་པས་རྒྱུད་སྦྱངས་པ་ཟེར་ན། དེ་ནས་གཞུང་ལ་སློབ་སྦྱོང་བྱེད་དགོས་རེད། ལྟ་བ་སྟོན་པའི་གཞུང་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ཐོས་པས་རྒྱུད་སྦྱངས། རྒྱུད་སྦྱངས་པས་ཏེ། ལྟ་བ་སྟོན་པའི་གཞུང་དེ་ཚོ་ལ་སློབ་སྦྱོང་ཡང་ནས་ཡང་དུ་བྱེད་པའི་སྒོ་ནས། ཟེར་ན་ད་ཐོས་པ་སྔོན་དུ་འགྲོ་དགོས་རེད་ཞེས་གཅིག་པ་རེད། ཐོས་པས་རྒྱུད་སྦྱངས་ཟེར་ན་ཐོས་པ་སྔོན་དུ་འགྲོ་བའི་སྒོ་ནས་ལབ་ནའི་འགྲིག་རེད། ཡང་ན་སློབ་སྦྱོང་བྱས་ལབ་ནའི་གཅིག་པ་རེད། ཨ་ནི་ཐོས་པས་རྒྱུད་སྦྱངས་པ་ཟེར་ན་ད་ཐོས་པ་སྔོན་དུ་འགྲོ་བའི་སྒོ་ནས་ལབ་ནའི་འགྲིག་རེད། ཡང་ན་དེ་ནི་ལྟ་བ་སྟོན་པའི་གཞུང་ཚོ་སློབ་སྦྱོང་བྱེད་པའི་སྒོ་ནས་ལྟ་བའི་སྤྲོས་པ་བཅད་དེ། དེ་ནས་བསམ་པས་སྒོམ་ཡས་ཀྱི་ལྟ་བ་མ་ནོར་བ་དེ་འདི་རེད་འདུག་ཟེར་ཐག་བཅད། དེ་ནས་བསམ་པས་སྒོམ་མི་དགོས་པའི་ལྟ་བ་ནོར་བ་དེ་འདི་རེད་ཟེར་ཐག་བཅད་དགོས་རེད་ཟེར་བ་རེད། ད་ད་ལྟ་འདི་ས་བཅད་ནང་ལ་ལྟ་བའི་སྤྲོས་པ་བཅད་པ་ཟེར་བའི་དོན་དག་འདྲ་པོ་དེ། སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་ལྟ་བའི་སྤྲོས་པ་བཅད་ཟེར་བ་དང་འགྲེལ་པ་རྒྱས་པ་རེད། ད་འདི་ལ་ཡང་བསྐྱར་འགྲེལ་པ་རྒྱས་བསྡུས་གཉིས་བརྒྱབ་ཡོང་འདུག་སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་ལྟ་བའི་སྤྲོས་པ་བཅད་ཟེར་བ་དེ་ལ་འགྲེལ་པ་རྒྱས་པ་གཅིག་དང་བསྡུས་པ་གཉིས་འདུག་དེ་ནས་དེ་རེད། དེ་ནས་སོ་སོ་གི་སློབ་སྦྱོང་རྒྱ་ཆེན་པོ་བྱེད་མཁན་དེ་ཚོ་གི་དང་གཅིག་སློབ་སྦྱོང་ཞེ་དྲག་རྒྱ་ཆེན་པོ་བྱེད་མི་ཐུབ་མཁན་དེ་ཚོ་ལ་གཉིས་ཕྱེ་ཡོང་འདུག་བྱས་ཙང་གཉིས་ཆར་གྱི་འགྲེལ་པ་རེད། ད་ལྟ་སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་ལྟ་བའི་སྤྲོས་པ་བཅད་ཟེར་བ་དེ་ལ་འགྲེལ་པ་རྒྱས་བསྡུས་གཉིས་ཡོང་གི་འདུག་དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་དང་དབུ་མའི་བསྟན་བཅོས་ལ་སོགས་པའི་རིགས་པ་སློབ་དཔོན་ཕྱིན་ཅི་མ་ལོག་པར་བཤད་པའི་མཁས་པ་ལ་ཉན་ཏེ་ཆོས་ནོར་བ་དང་མ་ནོར་བའི་གནས་ངོ་ཤེས་པར་བྱ། འགྲེལ་པ་དང་པོ་དེ་རེད། ཨ་ནི་དེའི་མཇུག་ལ། དེ་ཙམ་མ་ནུས་ན་བསླབ་བཏུས་དང་སྤྱོད་འཇུག་ལ་སོགས་པ་རང་གི་བློ་དང་སྦྱར་བ་ཅིག་བསླབས་ཏེ་ལྟ་བའི་སྤྲོས་པ་བཅད་ཟེར་ཏེ་འགྲེལ་པ་གཉིས་པ་དེ་རེད། རེད། ད་དང་པོ་དེ་སློབ་སྦྱོང་རྒྱ་ཆེན་པོ་བྱེད་ཀྱི་འདོད་པ་ཡོད་པ་དང་འདོད་པ་ཡོད་མཁན་དེ་ཚོ་རེད། ཨ་ནི་གཉིས་པ་དེ་གང་ལྟར་དེ་རེད། སློབ་སྦྱོང་བྱས་ནས་ལྟ་བའི་དོན་ཤེས་དགོས་རེད་ཟེར་བ་རེད། སློབ་སྦྱོང་བྱས་ནས། ཁ་ཤས་སློབ་སྦྱོང་རྒྱ་ཆེན་པོ་བྱེད་ལ་འདོད་པ་ཡོད་རེད། ཁ་ཤས་སློབ་སྦྱོང་རྒྱ་ཆེན་པོ་བྱེད་ལ་འདོད་པ་ཡོད་མ་རེད། གང་ལྟར་སློབ་སྦྱོང་ཅིག་བྱས་ནས་སྒོམ་ཡས་ལྟ་བ་དེ་ཨ་ནི་ངོ་འཕྲོད་དགོས་རེད་ཟེར་དགོས་རེད། དེ་ན་དང་པོ་དེ་རེད། ཁ་ཤས་སློབ་སྦྱོང་མི་ཁོ་རང་གི་གཤིས་ཀ་འདྲ་བོ་དེ་སློབ་སྦྱོང་རྒྱ་ཆེན་པོ་བྱེད་ལ་འདོད་པ་ཡོད་རེད་བ། དེ་ནས་དེ་ཡང་ཟེར་ན་ད་དེ་ནས། ཐོས་པ་སྔོན་དུ་འགྲོ་བའི་སྒོ་ནས་བསམ་པས་སྒོམ་ཡས་ལྟ་བ་མ་ནོར་བ་དེ་ཐག་བཅད་དགོས་རེད་ཅེས་པའི་ཐག་གཅོད་སྟངས་དེ་ཡང་ཟེར་བ་རེད། དེ་ནས་མི་ཁ་ཤས་སློབ་སྦྱོང་རྒྱ་ཆེན་པོ་བྱེད་ལ་འདོད་པ་ཡོད་རེད་ཟེར་བ་རེད། ད་སློབ་སྦྱོང་རྒྱ་ཆེན་པོ་བྱེད་ལ་འདོད་པ་ཡོད་ན་ཨ་ནི། སྦྱང་ཡས་གཞུང་འདི་ཚོ་ལ་སྦྱང་དགོས་རེད། དགེ་རྒན་འདི་འདྲ་ཅིག་སྒོ་ནས་སྦྱང་དགོས་རེད་ཟེར་བཤད་ཀྱི་འདུག་བ། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་ཟེར་ན་འདིའི་སྐབས་སུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་དང་དབུ་མའི་བསྟན་བཅོས་ལ་སོགས་པའི་རིགས་པ་བར་དུ་སྦྱང་ཡས་རེད། དེ་ནས་སློབ་དཔོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ཟེར་ན་སྦྱང་ས་རེད། ལས་ཉན་ཟེར་ན་དེ་སྦྱང་དགོས་རེད་ཟེར་གྱི་རེད། བྱས་ཙང་ད་སྦྱང་ཡས་ག་རེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་སྟེ། ཤེར་ཕྱིན་གྱི་མདོ་དེ་ཚོ་ལ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་རེད། ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་ཚང་མ་གི་ལྟ་བ་བཤད་ཀྱི་ཡོད་རེད། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་སྟེ། ཤེར་ཕྱིན་གྱི་ཨ་ནི་མདོ་དེ་ཚོ་ལ་སློབ་སྦྱོང་བྱེད་དགོས་རེད། དཔེར་ན་དེ་ནི་ག་སོ་རེད། ཤེར་ཕྱིན་འབུམ་དང་ཤེར་ཕྱིན་8000་པ་དང་ཆུང་མཐའ་ལ་ཤེས་རབ་སྙིང་པོ་ལྟ་བུ་རེད། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་སྟེ་ཤེར་ཕྱིན་གྱི་མདོ་དང་། ཨ་ནི་དབུ་མའི་བསྟན་བཅོས་ལ་སོགས་པའི་རིགས་པ་ཟེར་དུས་དབུ་མའི་བསྟན་བཅོས་ཟེར་ན་རྩ་བ་ཤེས་རབ་རེད། དབུ་མའི་བསྟན་བཅོས་ཏེ། རྩ་བ་ཤེས་རབ་ལ་སོགས་པའི་དབུ་མའི་བསྟན་བཅོས་རྣམས་ནས་བྱུང་བའི་རིགས་པ་དེ་ཚོ་ལ་ཨ་ནི་སློབ་སྦྱོང་བྱེད་དགོས་ཀྱི་ཡོད། ག་རེ་ཟེར་ན་འདིའི་སྐབས་ལ་དབུ་མའི་བསྟན་བཅོས་ཟེར་ན་རྩ་བ་ཤེས་རབ་ལ་གོ་དགོས་རེད་ལ། འདི་མིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་ལབ་ཚར་དུས། དབུ་མའི་བསྟན་བཅོས་ལ་སོགས་པ་ནི་བཤད་དུས་དབུ་མའི་གཞུང་རྐྱང་རྐྱང་མ་གཏོགས་ན་ནི་གཞུང་གཞན་དག་ཡོད་མ་རེད། བྱས་ཙང་དབུ་མའི་བསྟན་བཅོས་ཟེར་སྐབས་ཐོག་ལ་རྩ་བ་ཤེས་རབ་ལ་གོ་དགོས་རེད། དབུ་མ་འཇུག་པ་རང་འགྲེལ་ནང་ལ་དབུ་མའི་བསྟན་བཅོས་ལ་འཇུག་པ་བྱས་དབུ་མ་ལ་འཇུག་པ་བརྩམས་པར་འདོད་དེ། དབུ་མའི་བསྟན་བཅོས་དེ་རྩ་བ་ཤེས་རབ་རེད། ད་འདིའི་སྐབས་སུ་དབུ་མའི་བསྟན་བཅོས་དེ་རྩ་བ་ཤེས་རབ་ལ་སོགས་པའི་དབུ་མའི་གཞུང་དེ་ཚོ་ནས་བྱུང་བའི་རིགས་པ་དེ་ཚོ་ལ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་འདི་རྒྱ་ཆེན་པོ་རེད། ཤེར་ཕྱིན་གྱི་མདོ་ཡོངས་རྫོགས། ཨ་ནི་ལྟ་བ་སྟོན་པའི་དབུ་མའི་གཞུང་ཚང་མ་ནས་བྱུང་བའི་རིགས་པ་དེ་ཚོ་ལ་སློབ་སྦྱོང་བྱེད་དགོས་རེད་ཟེར། སློབ་སྦྱོང་བྱ་ཡས་ཀྱི་སློབ་སྦྱོང་སྦྱང་ཡས་ཀྱི་གཞུང་དེ་ཚོ་རེད། ད་དེ་ཚོ་ལ་ག་རེ་བཤད་ཀྱི་རེད་ཟེར་ན་རིགས་པ་སྦྱང་དགོས་རེད་ཟེར་བ་རེད། ཤེར་ཕྱིན་གྱི་མདོ་ནས་བྱུང་བའི་རིགས་པ་དེ་ཚོ་སྦྱངས་ན་ལྟ་བ་ངོ་འཕྲོད་ཡོང་གི་རེད། དབུ་མའི་གཞུང་དེ་ཚོ་ནས་བྱུང་བའི་རིགས་པ་དེ་ཚོ་སྦྱངས་ན་ལྟ་བ་ངོ་འཕྲོད་ཡོང་གི་རེད་ཟེར་བ་རེད། ད་སྦྱང་ཡ་རེད། སུས་ཙམ་སྦྱང་དགོས་རེད་ཟེར་ན། སློབ་དཔོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ཟེར་ན། འདི་འདྲས་བྱས་ནས་དོན་ཕྱིན་ཅི་མ་ལོག་པར་ཤེས་པའི་སློབ་དཔོན་མཁས་པ་ཟེར་འགྲོ་ན་ཏག་ཏག་རེད་འདུག་དེ་ལ། མདོར་ན་དོན་ཕྱིན་ཅི་མ་ལོག་པ། དོན་ཕྱིན་ཅི་མ་ལོག་པར་ཤེས་པའི་སྟེ། དེ་ནས་ནོར་འཁྲུལ་རྩ་བ་རང་ནས་མེད་པར་ཤེས་ཐུབ་མཁན་གྱི་སློབ་དཔོན་མཁས་པ་དེ་ཚོའི་སྐུ་མདུན་ལས་ཉན་ཟེར་ན་དེ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་དགོས་རེད། ད་དེ་ཚོ་རེད། བྱས་ཙང་སློབ་དཔོན་དོན་ཕྱིན་ཅི་ཡང་ན་དོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ཟེར་ན། དེ་ནི་དབུ་མའི་མདོ་དང་བསྟན་བཅོས། ལྟ་བ་སྟོན་པའི་དབུ་མའི་མདོ་དང་བསྟན་བཅོས་ལ་མཁས་པ་ཡོད་མཁན་གྱི་སློབ་མ་ཅིག་སྐུ་མདུན་སྦྱངས་ན་བླ་མ་སྐུ་མདུན་སྦྱངས་ན་འགྲིག་གི་རེད་ཟེར་དགོས་རེད། ད་མདོར་ན་སྦྱང་ཡག་གཞུང་དེ་ཚོ་ག་རེ་རེད་ཟེར་ན། ཤེར་ཕྱིན་གྱི་མདོ་དང་དབུ་མའི་གཞུང་དེ་ཚོ་རེད། དེ་ཚོའི་ནང་ལ་སྦྱང་ཡག་ངོ་མ་ག་རེ་རེད་ཟེར་ན་རིགས་པ་དེ་ཚོ་རེད། སུའི་རྩ་ནས་སྦྱང་དགོས་རེད་ཟེར་ན་དོན་ཕྱིན་ཅི་མ་ལོག་པར་ཤེས་པ་སྟེ། ཨ་ནི་ཤེར་ཕྱིན་གྱི་མདོ་དང་དབུ་མའི་བསྟན་བཅོས་ཚང་མ་གི་དོན་དག་དེ་ནོར་འཁྲུལ་མེད་པར་ཧ་གོ་མཁན་གྱི་སློབ་དཔོན་མཁས་པ་ཅིག་སྐུ་མདུན་དུ་ཉན་ཟེར་ནས་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་དེ་རྒྱ་ཆེན་པོ་ལ་རྒྱ་ཆེན་པོ་ཞེ་པོ་ཅིག་ལ་སློབ་སྦྱོང་བྱེད་ཀྱི་འདོད་པ་ཡོད་མཁན་གྱི་མི་དེ་ཚོ་སློབ་སྦྱོང་དེ་འདྲ་བྱེད་དགོས་རེད་ཟེར། ད་འདི་བར་དུ་ག་རེ། སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་བར་དུ་སླེབས་སོང་བ་རེད། སྒོ་ནས་བར་སླེབས་སོང་བ་འབྲེལ་བ་ཏག་ཏག་སླེབས་རེད། ད་དེ་ནས་ལྟ་བའི་སྤྲོས་པ་བཅད་ཟེར་འདི་རེད། ད་དེའི་རྗེས་ལ་ད་ཉན་ཚར་སློབ་སྦྱོང་བྱས་ཚར་བ་རེད། དེ་ནས་སློབ་སྦྱོང་བྱ་ས་རྒྱ་ཆེན་པོ་ཤེར་ཕྱིན་གྱི་མདོ་དང་དབུ་མའི་གཞུང་དེ་ཚོ་ཚང་མ་ལ་དགེ་རྒན་མཁས་པ་ཅིག་སྐུ་མདུན་སློབ་སྦྱོང་བྱས་ཚར་བའི་མཇུག་ལ། ཨ་ནི་བསམ་པས་ཐག་བཅད་དགོས་རེད་བ། ཨ་ནི་བསམ་པས་རྒྱུ་མཚན་ཡང་དག་ཅིག་སྒོ་ནས་བརྟག་དཔྱད་བྱས་ནས་ཆོས་ནོར་བ་སྟེ། སྒོམ་ཡས་ཀྱི་ལྟ་བ་ནོར་བ་དེ་ཚོ་ཧ་གོ་ནས་ཕར་གཡུག་མ་ནོར་བའི་གནད་ངོ་མ་ཤེས་པར་བྱ་སྟེ། སྒོམ་ཡས་ཀྱི་ལྟ་བ་མ་ནོར་བ་དེ་འདི་རེད་འདུག་ཚོ་ཐག་བཅད་དགོས་རེད། ཐག་བཅད་ཟེར་དགོས་རེད། དེ་འདྲས་བྱེད་པ་ལ་དེ་ནི་ལྟ་བའི་སྤྲོས་པ་བཅད་པ་ཟེར་ལབ་པ་རེད། ད་ལྟ་འདི་སྐབས་སུ། དེའང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་དང་དབུ་མའི་བསྟན་བཅོས་ལ་སོགས་པའི་རིགས་པ་རྣམས་སློབ་དཔོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་རྣམས་ལ་ཉན་ཏེ་ཟེར་བ་དེ། སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་ཟེར་དེའི་འགྲེལ་བ་རེད། ད་དེ་ནས་ལྟ་བའི་སྤྲོས་པ་བཅད་ཟེར་དོན་དག་འགྲེལ་བ་དེ། ཆོས་ནོར་བ་དང་མ་ནོར་བའི་གནད་ངོ་ཤེས་པར་བྱ་ཟེར་འགྲེལ་བ་བརྒྱབ་པ་རེད། བྱས་ཙང་དེ་ཡིན་དུས་ཀ་ད། དེ་ག་རེ་ཟེར་ན་མི་ཁ་ཤས་ཀྱིས། རྒྱ་ཆེན་པོ་ཞེ་པོ་ཅིག་སློབ་སྦྱོང་བྱེད་ཀྱི་བསམ་བློ་ཡོད་མཁན་རེད། ད་དེ་འདྲ་ཡིན་པ་ཡིན་ན་ནི་དེ་ནི་ཤེར་ཕྱིན་གྱི་མདོ་དང་དབུ་མའི་གཞུང་ཚང་མ་ལ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར། དེ་སློབ་སྦྱོང་བྱས་ནས་དེ་ནི་བསམ་པའི་རྒྱུ་མཚན་ཡང་དག་གི་སྒོ་ནས་བསམ་པའི་ཁོ་རང་ཨམ་ཅོག་ལ་གོ་ཚད་ཐམས་ཅད་ཨ་ནི་བསམ་པའི་རྒྱུ་མཚན་ཡང་དག་ཅིག་བརྟག་དཔྱད་བྱས་ནས་ཆོས་ནོར་བ་སྟེ། དེ་ནི་སྒོམ་ཡས་མ་ཡིན་པའི་ལྟ་བ་ནོར་བ་དེ་འདི་རེད་ཟེར་ནས་ཐག་བཅད། མ་ནོར་བའི་གནས་མངོན་པར་ཤེས་པར་བྱ་སྟེ། སྒོམ་ཡས་ཀྱི་ལྟ་བ་མ་ནོར་བ་ལྟ་བ་མཐར་ཐུག་པ་ལྟ་བ་ཡང་དག་དེ་འདི་རེད་འདུག་ཟེར་ནས་ཐག་བཅད། ཐག་བཅད་པ་རེད། དེ་ཐག་བཅད། འདིའི་བར་དུ་སྦྱོར་བ་ལྟ་བས་སྤྲོས་པ་བཅད་ཟེར་སླེབས་སོང་བ་རེད། ད་སྒོམ་ཆོག་ཆོག་བཟོས་བཞག་པ་རེད། ཨ་ནི་སྒོམ་ཆོག་ཆོག་བཟོས་དུས་དངོས་གཞི་སྒོམ་པས་ཉམས་སུ་བླངས་པ་ཆགས་ཡོང་གི་རེད། བྱས་ཙང་འདིའི་བར་དུ་ལ་དོན་དག་ལ་ག་རེ་ཟེར་དགོས་རེད་ཟེར་ན། མི་ཁ་ཤས་ཀྱི་བསམ་བློའི་ནང་ལ་དབུ་མའི་གཞུང་ཡོངས་རྫོགས། ཤེར་ཕྱིན་གྱི་མདོ་ཡོངས་རྫོགས་ལ་སློབ་སྦྱོང་བྱེད་འདོད་ཀྱི་བསམ་བློ་ཡོད་ཡོད་ན། ཨ་ནི་དགེ་རྒན་མཁས་པ་ཅིག་སྐུ་མདུན་ནས་དང་པོ་སློབ་སྦྱོང་བྱེད། སློབ་སྦྱོང་བྱས་ཚར་བའི་མཇུག་ལ་གང་ཨམ་ཅོག་ལ་གོ་བའི་དོན་དག་དེ་ཚོ་ལ་སོ་སོའི་རྒྱུ་མཚན་ཡང་དག་ཅིག་གི་ཐོག་ནས་བརྟག་དཔྱད་བྱས་ནས། ཨ་ནི་སྒོམ་ཡས་ཀྱི་ལྟ་བ་མ་ནོར་བ་དེ་འདི་རེད་ཚུལ་ཐག་བཅད། སྒོམ་མི་དགོས་ཀྱི་ལྟ་བ་ནོར་བ་རྫུན་མ་དེ་འདི་རེད་འདུག་ཐག་བཅད་ན་དེ་ནི་སྒོམ་ཆོག་ཆོག་བཟོས་བཞག་པ་རེད། དེ་བྱས་ན་སྦྱོར་བ་ལྟ་བས་སྤྲོས་པ་བཅད་ཟེར་ཆགས་སོང་བ་རེད། ད་ཡང་ཁ་ཤས་དེ་ནས་གཞུང་མང་པོ་ལ་སློབ་སྦྱོང་བྱེད་འདོད་ཡོད་མ་རེད་ཟེར་བ་རེད། དེ་ཙམ་མ་ནུས་ན་བསླབ་བཏུས་སམ། སྤྱོད་འཇུག་ལ་སོགས་པ་རང་གི་བློ་དང་བསྟུན་ནས་ཟེར། འདི་རང་གི་བློ་ཟེར་དེ་འདི་རེད། ཐོག་ལ་ཡང་སྦྱར་དགོས་རེད། འདི་རང་གི་བློ་དང་སྦྱར་བ་གཅིག་བསླབ་ཟེར་དེ་གོང་ལ་ཡང་དགོས་རེད། ད་འདྲ་འདི། འདི་རང་གི་བློ་དང་འདི་ག་རེ་ཟེར་ན། རྒྱ་ཆེན་པོ་སྦྱང་འདོད་ཡོད་པ་དང་རྒྱ་ཆུང་ཆུང་སྦྱང་འདོད་ཡོད་པ་ཟེར་དགོས་རེད། ད་ལྟ་དེ་དེ་ཙམ་མ་ནུས་ན། དེ་ཙམ་མ་ནུས་ན་ཟེར་དུས། དེ་ནས་ཤེར་ཕྱིན་གྱི་མདོ་དང་། དབུ་མའི་བསྟན་བཅོས་ཚང་མ་ལ་སློབ་སྦྱོང་རྒྱ་ཆེན་པོ་བྱེད་པ་དེ་ཙམ་མ་ནུས། དེ་འདྲ་རང་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། ཡང་ན་དེ་ཙམ་དེ་འདྲ་རང་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། དེ་ཙམ་མ་ནུས་ན་ཟེར་ན། སྦྱང་ཡས་ཀྱི་གཞུང་རྒྱ་ཆེན་པོ་ཤེར་ཕྱིན་གྱི་མདོ་ཡོངས་རྫོགས། ཨ་ནི་དབུ་མའི་བསྟན་བཅོས་ཚང་མ་ལ་སློབ་སྦྱོང་རྒྱ་ཆེན་པོ་དེ་ཙམ་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ན། ཨ་ནི་ད་ལྟ་དེ་གཞུང་ཉུང་ཉུང་སློབ་སྦྱོང་བྱས་ན་ཡང་འགྲིག་གི་རེད་ཟེར་བ་རེད། ཨ་ནི་བསླབ་བཏུས་ད་ཞི་བ་ལྷ་གི་བསླབ་བཏུས་དང་སྤྱོད་འཇུག་ཡོད་རེད་བ། སློབ་དཔོན་ཞི་བ་ལྷ་གིས་བརྩམས་བཞག་པའི་བསླབ་བཏུས། ཡང་ན་སློབ་དཔོན་ཞི་བ་ལྷས་བརྩམས་བཞག་པའི་སྤྱོད་འཇུག་ལ་སོགས་པའི་གཞུང་གོ་ལས་སླ་པོ། དེ་ནས་ཚིག་ཉུང་ཉུང་འོང་གི་དེ་ཚོ་རང་གི་བློའི་ནུས་པ་དང་སྦྱར་ཙང་རང་གི་བློའི་ནུས་པ་དང་བསྟུན་ནས་ཨ་ནི་གཞུང་ལས་སླ་པོ་ཚིག་ཉུང་ཉུང་དེ་ཚོ་ལ་བསླབ་ཟེར་ན་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་འདི་བར་དུ་དེ་ནས་སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་བར་དུ་ཕྱིན་པ་རེད་བསླབ། ད་དེ་ནས་ལྟ་བས་སྤྲོས་པ་བཅད་གཅིག་པ་རེད། བྱས་ཙང་ད་འདི་རེད་བ། གཞུང་རྒྱ་ཆེན་པོ་ལ་སློབ་སྦྱོང་བྱེད་འདོད་མེད་པ། དེ་ནས་སོ་སོའི་གི་སེམས་ཀྱི་ནུས་པ་དང་བསྟུན་ནས་གཞུང་ཉུང་ཉུང་ཅིག་ལ་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན། གཞུང་ཉུང་ཉུང་སྤྱོད་འཇུག་ལྟ་བུ་གཅིག་གམ། གཞུང་ཉུང་ཉུང་བསླབ་བཏུས་ལྟ་བུ་གཅིག་ལ་སློབ་སྦྱོང་བྱེད་ཟེར་དགོས་རེད། སློབ་སྦྱོང་བྱེད། གང་ལྟར་སློབ་སྦྱོང་མ་བྱས་ན་རྩ་ནས་འགྲིག་གི་ཡོད་མ་རེད། སློབ་སྦྱོང་ཅིག་བྱེད་དགོས་རེད། ཨ་ནི། བསྒོམ་པར་བྱ་བ་ལ་སྔོན་དུ་ལྟ་བས་སྤྲོས་པ་བཅད་དགོས་ཀྱི་ཡོད་རེད། གང་ལྟར་སློབ་སྦྱོང་བྱེད་དགོས། སློབ་སྦྱོང་བྱས་ནས་ཐག་བཅད་དགོས་རེད་བ། མདོར་ན་འདི་ནས་སློབ་སྦྱོང་བྱས་ནས་སྒོམ་ཡས་དེ་ཐག་བཅད་དགོས་རེད་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་དེ་ཙམ་མ་ནུས་ན་ཟེར། ད་གོང་དུ་རྒྱ་ཆེན་པོ་རེད། ཤེར་ཕྱིན་གྱི་མདོ་ཡོངས་རྫོགས་ཡོད་རེད། དབུ་མའི་གཞུང་ཡོངས་རྫོགས་ཡོད་རེད། ཨ་ནི་དེ་འདྲས་ལ་སློབ་སྦྱོང་བྱེད་དགོས་རེད། དེ་འདྲས་ད་བྱེད་ཐུབ་ཀྱི་མེད་པ་ཡིན་ན་ཟེར་དགོས་རེད། ཨ་ནི། གཞུང་ཉུང་ཉུང་ཅིག་ལ་སློབ་སྦྱོང་བྱས་ན་འགྲིག་གི་ཡོད་རེད། བྱས་ཙང་དེ་ཙམ་མ་ནུས་ན་ཟེར་དུས། གོང་དུ་བཤད་པ་ནང་བཞིན། དེ་ནས་ཤེར་ཕྱིན་འབུམ་ལ་སོགས་པ་ལ་ཤེར་ཕྱིན་གྱི་མདོ་ཡོངས་རྫོགས། རྩ་བ་ཤེས་རབ་ལ་སོགས་པའི་དབུ་མའི་གཞུང་ཡོངས་རྫོགས། དེ་ནས་དགེ་རྒན་མཁས་པ་ཅིག་སྐུ་མདུན་དུ་ཡུན་རིང་པོ་ལ་སློབ་སྦྱོང་བྱེད་རྒྱུ། དེ་ཙམ་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། བྱེད་མ་ནུས་པ་འདྲ་བོ་ཡིན་པ་ཡིན་ན། བྱེད་ཐུབ་ཡས་མེད་པ་འདྲ་བོ་ཡིན་ན། ཨ་ནི། རང་གི་བློ་དང་སྦྱར་བ་ཟེར་ན་རང་གི་བློ་དང་སྦྱར་གྱི་རང་གི་བློ་དང་སྦྱར་སོ་སོའི་གི་བློའི་ནུས་ཚོད་དང་བསྟུན་ནས་གཞུང་ཉུང་ཉུང་། དེ་ནས་གོ་བདེ་པོ་ཡོད་མཁན། དཔེར་ན་ཞི་བ་ལྷས་མཛད་པའི་བསླབ་བཏུས་སམ། ཞི་བ་ལྷ་གི་སྤྱོད་འཇུག་ལ་སོགས་པ་ལ་བསླབ་ཟེར་ན་དེ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། ད་འདི་གི་གོང་དུ་ སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱངས་པའི་སྒོ་ནས་བར་དུ་ཕྱིན་ཚར་བ་རེད། ད་ལྟ་བའི་སྤྲོས་པ་བཅད། དེ་ནས་སྦྱངས་ཚར་ནས་ལྟ་བའི་སྤྲོས་པ་བཅད་ཟེར་ན། དེ་ནས་བསམ་པས། ད་འདི་བར་དུ་ཐོས་པ་ཕྱིན་ཚར་བ་རེད། ད་བསམ་པས་གང་ཨ་མཆོག་ལ་གོ་བ་དེ་ཚོ་རྒྱུ་མཚན་ཡང་དག་ཅིག་གི་ཐོག་ནས་བརྟག་དཔྱད་བྱས་ནས། ཨ་ནི་སྒོམ་ཡས་ལྟ་བ་མ་ནོར་བ་དེ་འདི་རེད་དུ་ཐག་བཅད། དེ་ནས་སྒོམ་མ་དགོས་པའི་ལྟ་བ་ནོར་བ་དེ་འདི་རེད་སོ་ཐག་བཅད་དགོས་རེད་ཟེར་བ་རེད། འོ་དེ་རེད། ཡང་ན་འདི་ངག་དོན་འདྲ་བོ་ག་རེ་བཤད་དགོས་རེད་ཟེར་ན། དེ་ནས་བསླབ་བཏུས་སམ་སྤྱོད་འཇུག་ལྟ་བུ་གང་རུང་ཞིག་ལ་སློབ་སྦྱོང་བྱས་ནས། ད་སྒོམ་ཡས་ཀྱི་ལྟ་བ་དེ་འདི་འདྲའི་རིགས་ཤིག་ལ་ཟེར་གྱི་འདུག་ཟེར་ནས་ཐག་བཅད་དགོས་རེད་ཞེས་པའི་དོན་དག་རེད། དེ་རེད། ད་དེ་ཙམ་ཞིག་མ་ཤེས་ན། ད་དེ་ཙམ་དེ་འདྲའི་ཅིག་བྱེད་མ་ཐུབ་ན་ཟེར་བ་རེད། དེ་ཙམ་ཞིག་མ་ཤེས་ན། རྒྱ་ཆེན་པོ་ཡང་སྦྱང་མ་ཐུབ། རྒྱ་ཆུང་ཆུང་ཡང་སྦྱང་མ་ཐུབ། དེ་འདྲའི་སློབ་སྦྱོང་རྩ་ནས་མ། དེ་ཙམ་ཞིག་མ་ཤེས་ན་ཟེར་ནས། ད་སློབ་སྦྱོང་རྩ་ནས་མ་བྱས་པ་ཡིན་ན་ཟེར་བ། དེ་ཙམ་ཞིག་མ་ཤེས་ན་ཟེར་བའི་དོན་དག་འདྲ་པོ་དེ་འདི་རེད། ག་སོ་རེད། དེ་ནས་ད་རྒྱ་ཆེན་པོ། དེ་ནས་ཤེར་ཕྱིན་གྱི་མདོ་དང་དབུ་མའི་གཞུང་ཚང་མ་ལ་སློབ་སྦྱོང་བྱེད་མ་ཐུབ། དེ་མ་ཐུབ་པའི་སྟེང་དུ་རྒྱ་ཆུང་ཆུང་། དེ་ནས་སྤྱོད་འཇུག་དང་བསླབ་བཏུས་ལ་སོགས་པ་དེ་ཙམ་ཞིག་ཀྱང་དེ་ཙམ་ཞིག་མ་ཤེས་པ་ཡིན་ན་ཟེར་བ། དེ་སློབ་སྦྱོང་རྩ་ནས་མ་ཤེས་པ་རེད། སློབ་སྦྱོང་རྩ་ནས་མ་ཤེས་དུས། དེ་ནས་ལོང་བས་ལོང་བ་ཁྲིད་པ་ནང་བཞིན་ཆགས་ཀྱི་རེད་ཟེར། ཏན་ཏན་གང་ཡོད་མ་རེད་ཟེར་བ། ད་ཅིག་སྒོམ་ཁ་བྱས་པ་ཡིན་ན་སྒོམ་ཡས་དེ་འགྲིག་དང་མ་འགྲིག་ཧ་གོ་གི་མ་རེད་ཟེར། ལོང་བ་གིས་ལོང་བ་ཁྲིད་འགྲོ་དུས་ཀ་ན་མཚམས་མཚམས་ལ་རླུང་རྟ་རྒྱུག་འགྲོ་གི་རེད། ཏག་ཏག་ཁྲིད་འགྲོ་གི་རེད། མཚམས་མཚམས་ལ་གཡང་ལ་མར་ཁྲིད་འགྲོ་གི་རེད། བྱས་ཙང་དེ་ཙམ་ཞིག་མ་ཤེས་ན་ཟེར་དུས་ད། བྱུང་ན་དེ་ནས་གཞུང་རྒྱ་ཆེན་པོ་ལ་སློབ་སྦྱོང་བྱེད་དགོས་རེད། གཞུང་རྒྱ་ཆེན་པོ་ལ་སློབ་སྦྱོང་བྱེད་དགོས་མེད་ན། ཉུང་མཐའ་ལ་བསླབ་བཏུས་དང་སྤྱོད་འཇུག་ལ་སོགས་པ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བ་རེད། དེ་ཙམ་ཞིག་མ་ཤེས་ན་ཟེར། ད་གཞུང་རྒྱ་ཆུང་ཆུང་སྤྱོད་འཇུག་ལྟ་བུ་དེ་ཙམ་ཞིག་མ་ཤེས། གཞུང་རྒྱ་ཆུང་ཆུང་དེ་ནས་བསླབ་བཏུས་ལྟ་བུ་དེ་ཙམ་ཞིག་མ་ཤེས། དེ་ཚོ་ལ་སློབ་སྦྱོང་མ་བྱས་ན། དེ་ནས་དེ་བྱེད་འགྲོ་གི་རེད། ལོང་བས་ལོང་བ་ཁྲིད་པ་ལྟར་ཟེར། མི་ལོང་བ་གཅིག་གིས་ལོང་བ་གཞན་ཁྲིད་ནས་འགྲོ་བཤད་པ་ཡིན་ན། ད་འགྲོ་ས་ག་བར་འགྲོ་གི་ཡོད་པའི་ཏན་ཏན་གང་ཡོད་མ་རེད། མཚམས་མཚམས་ལ་ནི་འགྲོ་ས་ནོར་ནས་དེ་ནས་གཡང་ལ་མར་ཁྲིད་འགྲོ་བའི་ཉེན་ཁ་ཡོད་རེད། དཔེ་དེ་ནང་བཞིན་སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཟེར་དུས། དེ་ནས་རང་གིས་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཀྱི་ཡོད་བསམ་ན་ཡང་། སངས་རྒྱས་ཆོས་མ་ཡིན་པ་ལ། དེ་ནས་སངས་རྒྱས་ཆོས་མ་ཡིན་པ། ནང་པ་སངས་རྒྱས་པའི་ཆོས་མ་ཡིན་པ་གཅིག་དེ་ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། དེ་ནི་ལོང་བས་ལོང་བ་ཁྲིད་པ་ལྟར་དུ། ཨ་ནི་སངས་རྒྱས་ཀྱི་ཆོས་རྩ་ནས་མ་ཡིན་པ། ཉམས་ལེན་བྱེད་མཁན་ནང་པ་སངས་རྒྱས་ཆོས་རྩ་ནས་མ་ཡིན་པ་ལ། ནང་པ་སངས་རྒྱས་པའི་ཆོས་ཡིན་སྙམ་བསམ་ནས་ཉམས་སུ་བླངས་པ་དེ་ཉམས་ལེན་བྱེད་མཁན་ཆགས་འགྲོ་གི་རེད་ཟེར་བ། དེ་ཆགས་ན་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནི་ཆོས་ནོར་མུ་སྟེགས་བྱེད་ལ་སོགས་པའི་ཆོས་དེ་ཉམས་ལེན་བྱས་ན་ཆོས་ནོར་བ་ཉམས་ལེན་བྱེད་པ་ལྟར་དུ་ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་ཟེར་ན། དེ་ནི་ཆོས་ནོར་བ་ཉམས་ལེན་བྱེད་མཁན་གྲས་ལ་ཚུད་འགྲོ་གི་རེད་ཟེར་བ་རེད། ད་འདི་ག་རེ་ཟེར་ན། དེ་ཙམ་ཞིག་མ་ཤེས་ན་ཟེར། ད་དེ་ཙམ་ཞིག་མ་ཤེས་ན་ཟེར་ཏེ་གཅིག་བྱས། དེ་ནས་ལོང་བས་ལོང་བ་ཁྲིད་པ་ལྟར་ཟེར་གཅིག་བྱས། དེ་ནས་སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་ནས་ཉམས་སུ་བླངས་པས་ཟེར་གཅིག་བྱས། ཨ་ནི་མུ་སྟེགས་བྱེད་པ་ལ་སོགས་པ་ཟེར་གཅིག་བྱས། ཕྱིན་ཅི་ལོག་ཏུ་འགྲོ་བ་སྲིད་དོ་ཟེར་གཅིག་བྱས་འགྲོ་གི་རེད། ད་མདོར་ན་དེ་དེ་ཙམ་ཞིག་མ་ཤེས་ན་ཟེར་དུས། དབུ་མའི་གཞུང་ལ་རྩ་བ་རང་ནས་སློབ་སྦྱོང་མ་བྱས་ན་ཟེར་བའི་དོན་དག་རེད། དེ་ནི་ང་ཚོ་ཚིག་བརྗེས་ན་འགྲིག་གི་རེད། དེ་ཙམ་ཞིག་མ་ཤེས་ན་སྟེ། དབུ་མའི་གཞུང་ལ་རྩ་བ་རང་ནས་སློབ་སྦྱོང་མ་བྱས་པ་ཡིན་ན་ཟེར་བ་རེད། ཨ་ནི་སྐྱོན་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། དཔེར་ན་ལོང་བས་ལོང་བ་ཁྲིད་པ་ལྟར་ཟེར་ན། ལོང་བ་གིས་ཁོ་རང་གི་བསམ་བློའི་ནང་ལ་ལོང་བ་གཞན་དག་དེ་ངས་འགྲོ་ས་ཏག་ཏག་ལ་ཁྲིད་འགྲོ་གི་ཡིན་བསམ་ན་ཡང་གཡང་ལ་མར་ཁྲིད་འགྲོ་གི་རེད་ཟེར་བ་རེད། དཔེ་དེ་ལྟར་དུ་སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་ནས་ཉམས་སུ་བླངས་པས་ཏེ། རང་གི་བསམ་བློའི་ནང་ལ་ངས་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཀྱི་ཡོད་བསམ་ན་ཡང་། དེ་ནི་ཕྱིན་ཅི་ལོག་གི་ཆོས་སུ་འགྲོ་སྲིད་དོ་སྟེ། ཨ་ནི་ཆོས་ཉམས་ལེན་ནོར་བ་བྱེད་མཁན་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་མུ་སྟེགས་བྱེད་ལ་སོགས་པ་ཟེར། དཔེར་ན་མུ་སྟེགས་གཅིག་གིས་ཆོས་ཉམས་ལེན་བྱེད་ན་ཉམས་ལེན་ནོར་བ་བྱེད་པ་ནང་བཞིན་རེད་ཟེར་བ་རེད། ད་མདོར་ན་འདི་གི་དཔེར་ན་འདི་རེད་བ། ལོང་བ་གིས་ལོང་བ་ཁྲིད་འགྲོ་དུས་སྒང་ལ་བསམ་བློ་འདི་ཡོད་རེད། ལོང་བ་ཁྲིད་འགྲོ་མཁན་ལོང་བ་དེ་གིས་ངས་ལོང་བ་གཞན་དག་དང་ཏག་ཏག་ཁོ་རང་ཁྲིད་འགྲོ་གི་ཡོད་བསམ་གི་ཡོད། ཁྲིད་འགྲོ་གི་ཡོད་བསམ་གི་ཡོད་བཞིན་དུ། ཁོ་ཏན་ཏན་མེད་པ་ཡིན་དུས་ལམ་ནོར་བ་གཡང་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། དབུ་མའི་གཞུང་ལ་སློབ་སྦྱོང་ཡག་པོ་ཅིག་བྱས་མེད་པ་ཡིན་ན། བསམ་བློའི་ནང་ལ་ངས་ཀྱི་དེ་ནས་ལྟ་བ་ཡག་པོ་ཅིག་སྒོམ་གྱི་ཡོད་བསམ་ན་ཡང་ལྟ་བ་ནོར་བ་སྒོམ་བསྡད་ཀྱི་རེད་ཟེར་བ་རེད། དཔེར་ན་མུ་སྟེགས་པའི་ཆོས་ཉམས་ལེན་བྱས་ན་ཆོས་དེ་ནས་ནོར་བ་ཉམས་ལེན་བྱས་པ་གཅིག་པ་རེད། ད་མདོར་ན་འདི་རེད་བ། དེ་ཙམ་ཞིག་མ་ཤེས་ན་ཟེར་ནས་མཚམས་གཅིག་བཅད་བྱས། ལོང་བས་ལོང་བའི་ཁྲིད་པ་ལྟར་ཟེར་ནས་དཔེ་རེད། མཚམས་གཅིག་བཅད། དེ་ནས་ཆོས་མ་ཡིན་པ་ལ་ཆོས་ཡིན་སྙམ་དུ་ཉམས་སུ་བླངས་པས་ཟེར་གཅིག་བཅད། དེ་ནས་མུ་སྟེགས་བྱེད་ལ་སོགས་པ་ཟེར་མཚམས་བཅད། དེ་ནས་ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་ཟེར་དུས་ཨ་ནི་མཚམས་བཅད་བྱས། ད་ཡིན་དུས་སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་ནས་ཉམས་སུ་བླངས་པས་ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་བར་དུ་སྦྱར་ཡས་རེད། ད་དེ་ཙམ་ཞིག་མ་ཤེས་ན་སྟེ། ཨ་ནི་གོང་དུ་བཤད་པ་ནང་བཞིན་ཨ་ནི་སློབ་སྦྱོང་རྩ་བ་རང་ནས་མ་བྱས་པ་ཡིན་ན་ཟེར་བ་རེད། ལོང་བས་ལོང་བའི་ཁྲིད་པ་ལྟར་ཏེ། ལོང་བ་གི་བསམ་བློའི་ནང་ལ་ངས་ཁྲིད་འགྲོ་རྒྱུ་ལོང་བ་གཞན་དག་དེ་ལམ་མ་ནོར་བ་ཏག་ཏག་ཅིག་ལ་ཁྲིད་འགྲོ་གི་ཡོད་བསམ་བཞིན་དུ་ལམ་ནོར་བ་ལ་ཁྲིད་འགྲོ་གི་ཡོད་རེད་ཟེར་བ་རེད། གཡང་ལ། དཔེ་དེ་ནང་བཞིན་ཨ་ནི་སོ་སོ་གི་དབུ་མའི་གཞུང་ལ་སློབ་སྦྱོང་བྱས་མེད་པ་ཡིན་དུས། སངས་རྒྱས་ཆོས་མ་ཡིན་པ་ལ་ཡིན་སྙམ་ཉམས་སུ་བླངས་པས་ཏེ། ངས་སྒོམ་ཡས་དེ་ལྟ་བ་མ་ནོར་བ་ཡང་དག་པའི་ལྟ་བ་ཅིག་སྒོམ་གྱི་ཡོད་སྙམ་དུ་ག་ཚོད་བསམ་པ་ཡིན་ན་ཡང་། ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་སྟེ་ལྟ་བ་ནོར་བ་སྒོམ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་ཟེར་བ་རེད། དཔེར་ན། དེ་མུ་སྟེགས་བྱེད་ལ་སོགས་པ་སྟེ། དཔེར་ན་མུ་སྟེགས་ཀྱི་ཆོས་དེ་ཉམས་ལེན་ག་ཚོད་བྱས་པ་ཡིན་ན་ཡང་ཆོས་ནོར་བ་རེད། དེ་ནང་བཞིན་ཆགས་ཀྱི་རེད་ཟེར་བ་རེད། ད་འདི་རེད། དེ་ནས་དེ་ལ་དགོངས་ནས་ཟེར། དེ་ལ་དགོངས་ནས་ཟེར་ན། སློབ་སྦྱོང་ཡག་པོ་བྱས་མེད་པ་ཡིན་ན། ཆོས་ངོ་མ་ཉམས་ལེན་བྱེད་ཀྱི་ཡོད་བསམ་ན་ཡང་ཆོས་མ་ཡིན་པ་ཅིག་ཉམས་ལེན་བྱེད་ཀྱི་ཉེན་ཁ་ཡོད་པ་དེ་ལ་དགོངས་ནས་ཟེར་དགོས་རེད། དེ་ལ་དགོངས་ཟེར་དུས། སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན། དཔེར་ན་དབུ་མའི་གཞུང་ལ་སློབ་སྦྱོང་བྱས་མེད་པ་ཡིན་ན། བསམ་བློའི་ནང་ལ་ངས་དབུ་མའི་ལྟ་བ་སྒོམ་གྱི་ཡོད་སྙམ་དུ་བསམ་ན་ཡང་དབུ་མའི་ལྟ་བ་མ་ཡིན་པ་ཅིག་སྒོམ་འགྲོ་ཡས་ཀྱི་ཉེན་ཁ་ཡོད་པ་དེ་ལ་དགོངས་ནས་ཟེར་བ་རེད། ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་ནས་སྔ་མ་མང་པོ་བཤད་པ་རེད་ཟེར་བ་རེད། བྱས་ཙང་དེ་ལ་དགོངས་ཟེར་འདི་རེད་བ། དབུ་མའི་གཞུང་ལ་སློབ་སྦྱོང་བྱས་མེད་པ་ཡིན་ན། དེ་ནི་ངས་སྒོམ་ཡས་དེ་དབུ་མའི་ལྟ་བ་ཡང་དག་པ་ཅིག་སྒོམ་གྱི་ཡོད་སྙམ་དུ་བསམ་ན་ཡང་དབུ་མའི་ལྟ་བ་མ་ཡིན་པ་ཅིག་སྒོམ་པའི་ཉེན་ཁ་ཡོད་པ་དེ་ལ་དགོངས་ནས་སྔར་བཤད་པ་ལྟར་སྔས་མ་སོང་བ་ནང་བཞིན་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་ཟེར་མང་པོ་གསུངས་པ་རེད། ཨ་ནི་དེ་ནང་བཞིན་གྱི་སློབ་སྦྱོང་བྱེད་དགོས་རེད་ཟེར་བ། དཔེར་ན། སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཨ་ནི་སློབ་སྦྱོང་བྱས་ན་ཕན་ཐོགས་ཡོད་པ། སློབ་སྦྱོང་མ་བྱས་ན་སྐྱོན་ཡོད་པ་དེ་ཚོའི་སྐོར་ཤེས་དགོས་རེད་ཟེར། དཔེར་ན། ཐོས་པས་དོན་མ་ཡིན་པ་སྤོང་སྟེ། ཐོས་པས་ཟེར་ན་ཐོས་པ་ཡང་ནས་ཡང་དུ་མང་པོ་བྱས་བཞག་པ་ཡིན་ན་ཟེར་བ་རེད། སློབ་སྦྱོང་ཡང་ནས་ཡང་དུ་མང་པོ་བྱས་བཞག་པ་ཡིན་ན། སྐབས་ཐོག་ལ་ང་ཚོ་དགོས་ཡ་དེ་དབུ་མའི་གཞུང་ལ་རེད་བ། ཐོས་པས་དེ་དབུ་མའི་གཞུང་ལ་ཡང་ནས་ཡང་དུ་སློབ་སྦྱོང་བྱས་བཞག་པ་ཡིན་ན། དོན་མ་ཡིན་པ་སྤོང་སྟེ། ཨ་ནི་སྒོམ་ཡས་ཀྱི་ལྟ་བ་ནོར་བ་དེ་ཚོ་ཕར་སྤངས་ནས། དེ་ནས་སྒོམ་ཡས་ཀྱི་ལྟ་བ་མ་ནོར་བ་ཡང་དག་པ་དེ་ཏག་ཏག་ཁོ་རང་ཐག་ཆོད་པའི་བློ་ཅིག་ཡོང་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་དེའི་སྟེང་དུ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། ཞེས་བྱ་བ་ལ་སོགས་པ། ཨ་ནི་ཐོས་པའི་ཕན་ཡོན་སློབ་སྦྱོང་བྱས་ན་ཕན་ཐོགས་ཡོད་པ། ཐོས་པ་མ་བྱས་པའི་ཉེས་པ་དེ་སློབ་སྦྱོང་མ་བྱས་ན་སྐྱོན་ཡོད་པ་གོང་དུ་རྒྱས་པར་བཤད་ཚར་བ་རེད། རྒྱས་པར་གསུངས་པ་བཞིན་དུ་ཨ་ནི་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་ཟེར་བ་རེད། ད་འདི་ཡིག་ཕྲེང་ང་རང་ཚོ་ནམ་རྒྱུན་ལ་གོ་བསྡད་ཅིག་རེད་ཡོད་རེད། ད་ག་རེ་ཡིན་ནའི་བསྒོམ་པར་བྱ་བ་ལ་སྒོམ་ཡས་དེ་ཤེས་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། དེ་ནང་ནས་སྒོམ་ཡས་ཡག་ཤོས་དེ་དབུ་མའི་ལྟ་བ་དེ་རེད། དབུ་མའི་ལྟ་བ་དེ་བསྒོམ་པར་བྱ་བ་ལ་དེ་ནས་དང་པོར་དེ་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། སློབ་སྦྱོང་བྱེད་པ་ལ་དེ་ནས་རྒྱ་ཆེན་པོ་ལ་སློབ་སྦྱོང་བྱེད་འདོད་ཡོད་ན་ནི། དེ་ནས་ཤེར་ཕྱིན་མདོ་དང་དབུ་མའི་བསྟན་བཅོས་ཚང་མ་རེད། དེ་འདྲ་སྦྱང་སྙིང་མ་བྲོ་ན་ཨ་ནི་གཞུང་ཉུང་ཉུང་ལ་སློབ་སྦྱོང་བྱེད་དགོས་རེད། གང་ལྟར་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་ན་དེ་ནས་ལོང་བས་ལོང་བའི་ཁྲིད་པ་ལྟར་དུ་ངས་ལྟ་བ་ཡང་དག་སྒོམ་གྱི་ཡོད་ལབ་ན་ཡང་ལྟ་བ་ནོར་བ་ཅིག་སྒོམ་བསྡད་ཉེན་ཁ་ཡོད་རེད་ཟེར་བ་རེད། དེ་རེད་ཤག་བྱས་ཙང་དེ་ལ་དགོངས་ནས་སྔར་བཤད་པ་དང་ཐོས་པས་དོན་མ་ཡིན་པ་སྤོང་ཞེས་བྱ་བ་ལ་སོགས་ཐོས་པའི་ཕན་ཡོན་དང་། དེ་ནས་ཐོས་པ་མ་བྱས་པའི་ཉེས་པ་རྒྱས་པར་གསུངས་སོ། ད་དུང་དེ་རེད། ད་དེ་བར་མ་དེ་ནས་གླེང་གཞི་སྒྲུང་ཅིག་བཤད་ཀྱི་འདུག་ཐོས་པ་བྱས་པའི་ཕན་ཡོན། ཐོས་པ་མ་བྱས་པའི་སྐྱོན་དེ་འདྲ་བཤད་པ་རེད། བཤད་པ་ནི་ཟེར་བ་རེད། དེ་ཡང་མདོ་འདི་རེད། ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་ལས་ཀྱང་ཟེར། འདི་མདོ་ནང་དུ་མཐར་ཐུག་བཤད་ངོ་མ་འདྲ་བོ་དེ་ཐོས་པ་བྱས་ན་ཕན་ཐོགས་ཡོད་པ། ཐོས་པ་མ་བྱས་ན་སྐྱོན་ཡོད་པའི་སྐོར་དུ་བཤད་དགོས་རེད། སྔོན་བསྐལ་པ་གྲངས་མེད་པ་འདས་པའི་སྔ་རོལ་ན་སྟེ། སྔོན་དུས་ཚོད་ཤིན་ཏུ་རིང་པོ་ཅིག་ད་ཕྱིན་སོང་བའི་དུས་ཚོད་ཤིན་ཏུ་ཡུན་རིང་པོ་ཕྱིན་སོང་བའི་གཅིག་གི་སྐབས་ཅིག་ལ་སོང་རེད། སྔན་མ་སྔན་མ་དུས་ཚོད་ཤིན་ཏུ་རིང་པོ་འགྲོ་ཚར་བ་རེད། ད་སྔོན་གྱི་དུས་རེད། ད་ནས་བརྩིས་པ་ཡིན་ན་དུས་ཚོད་ཤིན་ཏུ་ཡུན་རིང་པོ་ཕྱིན་ཚར་བའི་དུས་ཚོད་ཅིག་སྐབས་ལ། ཨ་ནི་འཛམ་བུ་གླིང་ལ་སངས་རྒྱས་ཅིག་ཕེབས་པ་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་མཚན་ལ་དེ་བཞིན་གཤེགས་པ་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཞུ་གི་ཡོད། ད་དེ་སྔོན་བསྐལ་པ་གྲངས་མེད་པ་འདས་པའི་ཕ་རོལ་ན་སྟེ། ད་རིང་གི་དུས་ནས་རྩིས་བཞག་པ་ཡིན་ན། ཨ་ནི་དུས་ཚོད་བསྐལ་པ་གྲངས་མེད་པར་ཕྱིན་ཟིན་པའི་སྔོན་དུ་ཟེར་བ་རེད། འཛམ་བུ་གླིང་ལ་ཨ་ནི་སངས་རྒྱས་ཅིག་བྱོན་པ་རེད། དེ་འདྲའི་སངས་རྒྱས་ཀྱི་མཚན་ལ་དེ་བཞིན་གཤེགས་པ་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཞུ་གི་ཡོད་རེད་ཟེར། ཨ་ནི་ཁོང་འཛམ་བུ་གླིང་ལ་ཕེབས་ཆོས་གསུངས། དེ་རྗེས་མ་མྱ་ངན་ལས་འདས་པའི་རྗེས་ལ་སྟེ་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་པའི་སྐབས་སུ་ཟེར་བ་རེད། ཨ་ནི་ཁོང་གི་དགེ་སློང་གཅིག་ཁོང་གི་རྒྱལ་ཚབ་ལ་ཆོས་བཤད་མཁན་རྒྱལ་ཚབ་ལ་བསྐོས་པ་རེད། དགེ་སློང་དེ་སུ་རེད་ཟེར་ན། དགེ་སློང་ཆོས་སྨྲ་བ་ཟེར་ན་དགེ་སློང་ཆོས་བཤད་མཁན་མཚན་ལ་སྤྱོད་པ་རྣམ་པར་དག་པ་ཞེས་བྱ་བ་ཞུ་མཁན་དེ། ཨ་ནི་ཆོས་ཡོངས་སུ་འཛིན་པར་ཟེར་ན་སངས་རྒྱས་དེའི་ཆོས་རྣམས་འཆད་ཉན་ལ་སོགས་པའི་སྒོ་ནས་ཡོངས་སུ་འཛིན་པར་ཏེ་མ་ཉམས་པར་རྟག་ཏུ་འཛིན་མཁན་དུ་བསྐོ་བཞག་བྱས་ནས། ཨ་ནི་མྱ་ངན་ལས་འདས་པར་གྱུར་ཏོ་ཟེར་ན་སངས་རྒྱས་དགོངས་པ་རྫོགས་པ་རེད་ཟེར་བ་རེད། ད་འདི་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་སངས་རྒྱས་དེ་བཞིན་གཤེགས་པ་རི་རབ་ལྟར་མངོན་པར་སངས་རྒྱས་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཞུ་མཁན་དེ་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་པའི་སྐབས་སུ་དགེ་སློང་སྤྱོད་པ་རྣམ་པར་དག་པ་ཟེར་མཁན་དེ་སངས་རྒྱས་ཀྱི་རྒྱལ་ཚབ་ལ་བསྐོས་པ་རེད། རྒྱལ་ཚབ་ལ་བསྐོས་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཆོས་འཆད་ཉན་བྱེད་པ་ལ་སོགས་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་དེ་ནམ་ཡང་མི་ཉམས་ཤིང་རྟག་ཏུ་རྒྱུན་འཛིན་བྱེད་པའི་ཨ་ནི་རྒྱལ་ཚབ་ལ་བསྐོ་བཞག་བྱས་པ་རེད། བསྐོས་ནས་སངས་རྒྱས་དགོངས་པ་རྫོགས་པ་རེད་ཟེར་བ་རེད། བྱས་ཙང་དེ་ནི་མྱ་ངན་ལས་འདས་པའི་རྗེས་ལ་སྟེ་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་པའི་སྐབས་སུ། ཨ་ནི་སངས་རྒྱས་དེ་གིས་དགེ་སློང་ཆོས་སྨྲ་བ་ཟེར་ན་ཆོས་བཤད་ཐུབ་མཁན། དགེ་སློང་གཞན་ལ་ཆོས་བཤད་ཐུབ་མཁན། མཚན་ལ་སྤྱོད་པ་རྣམ་པར་དག་པ་ཞེས་བྱ་བ་ཞུ་མཁན་དེ། ཨ་ནི་སངས་རྒྱས་ཁོ་རང་གི་ཆོས་རྣམས་མ་འོངས་པ་ན་དེ་ནི་ནམ་ཡང་མི་ཉམས་ཤིང་འཆད་ཉན་ལ་སོགས་པའི་སྒོ་ནས་ཡོངས་སུ་འཛིན་པར་བསྐོས་ཟེར་ན་དེ་ནི་བདག་པོ་རྒྱབ་མཁན་དུ་བསྐོ་བཞག་བྱས་ནས། ཨ་ནི་སངས་རྒྱས་དེས་འཛམ་བུ་གླིང་འདི་ནས་མྱ་ངན་ལས་འདས་པར་གྱུར་དགོངས་པ་རྫོགས་པ་རེད་ཟེར་བ་རེད། དེའི་ཚེ་ཟེར་དུས་དེ་དང་དུས་མཉམ་དུ་ཟེར་བ་རེད། དགེ་སློང་སྤྱོད་པ་རྣམ་པར་དག་པ་དང་མཉམ་དུ་ཡང་ལུང་པ་དེ་ནས་དགེ་སློང་གཞན་དག་ཡང་ཡོད་རེད་ཟེར་བ་རེད། དགེ་སློང་གཞན་དག་དེའི་མཚན་ག་རེ་ཟེར་ན། དགེ་སློང་གི་དེའི་མཚན་ལ་སྤྱོད་པའི་བློ་གྲོས་ཞུ་གི་ཡོད་རེད། ད་འདི་ཐེག་དམན་གྱི་དགེ་སློང་ཡིན་ས་རེད། ད་ལྟ་དེ་བྱང་ཆུབ་སེམས་དཔའ་རེད་འདུག་ད་ལྟ་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་ཟེར་ནས་བྱང་ཆུབ་སེམས་དཔའ་རེད་འདུག་རེད། ད་ཁོ་གཉིས་བར་ལ་དེ་ནི་རྙོག་དྲ་དེ་རེད། དེའི་ཚེ་དགེ་སློང་དེའི་ཚེ་ཟེར་ན་དགེ་སློང་སྤྱོད་པ་རྣམ་པར་དག་པ་སངས་རྒྱས་དེའི་རྒྱལ་ཚབ་ཏུ་བསྐོས་པའི་དུས་ཚོད་ད་ག་རང་དུ་ཡང་ལུང་པ་དེ་ན་དགེ་སློང་གཞན་དག་ཅིག་ཡོད་རེད། དགེ་སློང་གཞན་དག་དེ་མིང་ལ་སྤྱོད་པའི་བློ་གྲོས་ཞུ་གི་ཡོད་རེད་ཟེར། ཁོང་ཡོན་ཏན་ཆེན་པོ་ཅིག་རེད་དེ། སྤྱོད་པའི་བློ་གྲོས་ཟེར་མཁན་དེ་ཐེག་དམན་གྱི་དགེ་སློང་རེད་དེ་ཡོན་ཏན་ཆེན་པོ་རེད་དེ་རེད། ཚུལ་ཁྲིམས་ཀྱི་ཕུང་པོ་ཤིན་ཏུ་རྣམ་པར་དག་པ་ལྡན་ཞིང་སྟེ། ཚུལ་ཁྲིམས་གཙང་མ་གཙང་རྐྱང་། ཚུལ་ཁྲིམས་ཡག་པོ་ཞེ་པོ་ཅིག་སྲུང་ཐུབ་ཀྱི་རེད། ཚུལ་ཁྲིམས་ཀྱི་ཕུང་པོ་ཤིན་ཏུ་རྣམ་པར་དག་པ་ལྡན་ཞིང་ཚུལ་ཁྲིམས་ཤིན་ཏུ་གཙང་མ། ཚུལ་ཁྲིམས་ཡག་པོ་ཞེ་པོ་སྡོམ་པ་ཡག་པོ་ཞེ་པོ་ཅིག་སྲུང་ཐུབ་མཁན་སྡོམ་པ་གཙང་མ་ཞེ་པོ་ཡིན་མཁན་ཅིག་རེད་འདུག་རེད། དེ་ནི་སྡོམ་པ་གཙང་མའི་དོན་དག་འདྲ་བོ་དེ་སངས་རྒྱས་ཀྱི་བཅས་པའི་ལྟུང་བ་མ་ཕོག་པ་ཅིག་དགོས་རེད་བ། དེ་འདྲ་ཡིན་མཁན། ཨ་ནི་དེའི་སྟེང་དུ་འཇིག་རྟེན་པའི་མངོན་ཤེས་ཟེར་ན། འཇིག་རྟེན་ལས་འདས་པའི་མངོན་ཤེས་དེ་ཟག་ཟད་ཀྱི་མངོན་ཤེས་དེ་རེད། དེ་འཇིག་རྟེན་པའི་མངོན་ཤེས་ཟེར་ན། འཇིག་རྟེན་པ་དེ་ཚོ་དང་ཐུན་མོང་དུ་ཐོབ་རུང་བའི་མངོན་ཤེས་ལྔ་ཡོད་རེད་བ། རྫུ་འཕྲུལ་གྱི་མངོན་ཤེས། རྫུ་འཕྲུལ་འདྲ་མི་འདྲ་སྟོན་ཡག་གི་མངོན་ཤེས། དེ་ནས་ལྷ་ཡི་མིག་གི་མངོན་ཤེས་ཟེར་དུས་ཐག་རིང་པོའི་གཟུགས་ལ་སོགས་པ་མཐོང་ཐུབ་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས་ཐག་རིང་གི་སྒྲ་དེ་ཚོ་གོ་ཐུབ་ཀྱི་མངོན་ཤེས། ཨ་ནི་སྔོན་གྱི་གནས་རྗེས་དྲན་གྱི་མངོན་ཤེས་ཟེར་དུས་སྐྱེ་བ་སྔ་མ་དང་ཕྱི་མ་དྲན་ཐུབ་པའི་མངོན་ཤེས། ཨ་ནི་དེའི་སྟེང་དུ་གཞན་སེམས་ཤེས་པའི་མངོན་ཤེས་ཟེར་མངོན་ཤེས་ལྔ་ཡང་ཁོང་ལ་ཐོབ་ཡོད་རེད་ཟེར་བ་རེད། ཨ་ནི་དེའི་སྟེང་དུ་འདུལ་བའི་སྡེ་སྣོད་ལ་ཤིན་ཏུ་བྱང་བ་ཟེར་ན་འདུལ་བ་ལ་མཁས་པ་ཞེ་པོ་རེད་དེ་བ་རེད། འདུལ་བ་ལ་མཁས་པ་ཞེ་པོ་རེད་དོ། དེ་ལ་སོགས་པའི་ཡོན་ཏན་མང་པོ་འདོད་མཁན་དགེ་སློང་ཅིག་དེའི་མཉམ་དུ་ཨ་ནི་ཡོད་རེད་ཟེར་ཁོང་དང་མཉམ་དུ། ད་དེ་འདྲའི་དགེ་སློང་དེ་བསམ་གཏན་དང་སྒོམ་པ་ལྷུར་ལེན་ལྷུར་ལེན་པ་གཉིས་ཆར་གྱི་རྒྱུ་རེད། བསམ་གཏན་ལྷུར་ལེན་པ་སྒོམ་པ་ལྷུར་ལེན་པ་གཅིག་བྱུང་བར་གྱུར་ཟེར་ན། བསམ་གཏན་ལྷུར་ལེན་པ་ཟེར་ན་ག་དུས་ཡིན་ན་ཡང་སྒོམ་རྒྱག་ཡས་དེ་ཉམས་ལེན་གྱི་གཙོ་བོ་བྱེད་མཁན། སྒོམ་པ་ལྷུར་ལེན་པ་ཟེར་ན། གནས་དབེན་པ་ཁུག་ཀྱོག་ལ་བསྡད་དེ་ག་དུས་ཡིན་ནའི་གལ་ཆེན་པོ་ཡིན་པ་བརྩི་མཁན་དེ་འདྲའི་དགེ་སློང་གཅིག་ཀྱང་བྱུང་བར་གྱུར་པ་རེད་ཟེར་བ་རེད། ད་འདི་དགེ་སློང་གཉིས་བྱུང་བ་རེད། དགེ་སློང་གཅིག་གི་མཚན་ལ་སྤྱོད་པ་རྣམ་པར་དག་པ་ཟེར་འདི་བྱང་ཆུབ་སེམས་དཔའ་རེད། དགེ་སློང་སྤྱོད་པའི་བློ་གྲོས་ཟེར་མཁན་དེ་ཡོན་ཏན་ཆེན་པོ་ཞེ་པོ་ཡིན་མཁན་དགེ་སློང་ཡིན་ན་ཡང་དེ་ནས་ཁོ་ཐེག་དམན་དགེ་སློང་ཅིག་ཡིན་ས་རེད། ད་གང་ལྟར་དགེ་སློང་སྤྱོད་པའི་བློ་གྲོས་ཞུ་མཁན་དེ། སྡོམ་པ་གཙང་མ་ཡོད་མཁན། མངོན་ཤེས་ཡོད་མཁན། འདུལ་བ་ལ་མཁས་པ་ཡོད་མཁན། ག་དུས་ཡིན་ན་ཡང་གཙོ་བོ་སྒོམ་རྒྱག་ཡས་ལ་དགའ་པོ་ཡོད་མཁན། ག་དུས་ཡིན་ན་ཡང་གཙོ་བོ་དེ་ནས་མི་མེད་ས་ལ་ཁུག་ཀྱོག་གནས་དབེན་པ་ལ་བསྡད་ལ་དགའ་པོ་ཡོད་མཁན་ཅིག་རེད་ཟེར་གོ་རེད། དེ་འདྲ་ཅིག་རེད། དེ་བྱུང་བར་གྱུར། དེས་གཙུག་ལག་ཁང་བརྩིགས་ཟེར་ན། དེ་ལྟ་བུའི་དགེ་སློང་སྤྱོད་པའི་བློ་གྲོས་དེས་གཙུག་ལག་ཁང་བརྩིགས་ཟེར་ན་དགོན་པ་གསར་པ་ཅིག་བཞེངས་པ་རེད། ས་ཆ་ཁུག་ཀྱོག་ཅིག་ཏུ་དགོན་པ་གསར་པ་ཅིག་བཞེངས་པ་རེད། བཞེངས་ནས། དེ་ན་ཟེར་ན་ད་དགོན་པ་གསར་པ་དེ་ན་ཁོ་རང་བཞུགས། འཁོར་རྣམས་ཀྱང་ཟེར་ན་དགེ་སློང་སྤྱོད་པའི་བློ་གྲོས་ཀྱི་སློབ་མ་དགེ་སློང་གཞན་དག་དེ་ཚོ་ཡང་དེའི་རྗེས་སུ་སློབ་པར་ཟེར་ན། དགེ་སློང་སྤྱོད་པའི་བློ་གྲོས་ཀྱི་རྗེས་སུ་འབྲངས་ནས་དེ་ནས་སྒོམ་རྒྱག་ཡས་ལ་གཙོ་བོ་བྱས། གནས་དབེན་པ་ཁུག་ཀྱོག་ལ་བསྡད་ལ་དགའ་བོ་ཡོད་མཁན་ཅིག་ཆགས་པ་རེད་ཟེར་བ་རེད། ད་འདི་ཁོང་ཚོས་བཤད། ད་དེ་ནས་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་འཁོར་དང་བཅས་ཟེར། དེའི་མཇུག་ད་ཁོ་དགོན་པ་གྲྭ་བ་མང་པོ་གནས་དབེན་པ་ས་ཆ་ཁུག་ཀྱོག་ཅིག་ལ་དགོན་པ་ཆེན་པོ་ཅིག་བརྒྱབ་བཞག་པ་ཡིན་དུས་ཨ་ནི་ད་ལྟ་དེ་གདན་ས་ཁང་པ་མང་པོ་ཡོད་པ་ཡིན་དུས་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་ཡང་ཕེབས་ཡོང་བ་དེ་ལ། ཨ་ནི་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་དང་། འཁོར་དང་བཅས་ཁོ་རང་གི་སློབ་མ་དང་བཅས་པ་ཐམས་ཅད་ཨ་ནི་ཡོང་ནས་ཟེར་བ་རེད། སྤྱོད་པའི་བློ་གྲོས་གང་ན་གནས་པའི་གཙུག་ལག་ཁང་དེར་ཏེ། དགེ་སློང་སྤྱོད་པའི་བློ་གྲོས་བཞུགས་ས་དགོན་པ་གསར་བ་དེར་ཕྱིན་ཟེར། དེ་ལ་འགྲོ་ནས་ཟེར། དེར་གནས། དེ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་ཁོ་རང་གི་སློབ་མ་དང་བཅས་པ་དེ་ནི་དེ་ལ་བཞུགས་པ་རེད་ཟེར་བ་རེད། དོན་དག་ལ་ག་རེ། ད་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་དགོན་པ་གསར་བ་ཅིག་གནས་ས་ཆ་ཁུག་ཀྱོག་ཅིག་ལ་དགོན་པ་གསར་བ་ཅིག་བརྒྱབ་བཞག་པ་ཡིན་དུས་ཨ་ནི་ཁོ་རང་གི་སློབ་མ་དང་དེ་ནི་དགེ་སློང་གཞན་དག་ཡོང་ནས་བསྡད་ས་ཡོད་རེད། དེ་ཡོད་དུས་དེ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་ཁོ་རང་གི་སློབ་མ་དང་བཅས་པ་ཐམས་ཅད་དགོན་པ་གསར་བ་དེ་ལ་ཡོང་ནས་དེ་ལ་བཞུགས་པར་བསྡད་པ་རེད་ཟེར་བ་རེད། མདོར་ན་བྱས་ཙང་དེ་ནས་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་དང་། འཁོར་དང་བཅས་ཁོ་རང་གི་སློབ་མ་དང་བཅས་པ་ཐམས་ཅད། དགེ་སློང་སྤྱོད་པའི་བློ་གྲོས་གང་ན་གནས་པའི་གཙུག་ལག་ཁང་དེར་ཏེ། དགེ་སློང་སྤྱོད་པའི་བློ་གྲོས་བཞུགས་སའི་དགོན་པ་གསར་བ་དེར་ཕྱིན་ནས། ཨ་ནི་དེར་གནས་དགོན་པ་གསར་བ་དེར་ཨ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་ཡང་ཨ་ནི་བཞུགས་པ་རེད་ཟེར་བ་རེད། དེ་ནས་ཡང་དང་ཡང་དུ་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་གྲོང་དུ་འགྲོ་ཞིང་། ད་བཞུགས་ས་དེ་དེ་རེད། ས་ཆ། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ས་ཆ་ཁུག་ཀྱོག་ཅིག་ལ་དགོན་པ་ཆེན་པོ་ཅིག་བཞེངས་བཞག་པ་རེད། དགོན་པ་ཆེན་པོ་འདི་ལ་གྲྭ་ཤག་མང་པོ་ཡོད་པ་ཡིན་དུས་ཁོ་རང་གི་སློབ་མ་དང་ཚོ་ཡོད་དེ་ཡོད་རེད། ད་དུང་མི་གཞན་དག་ཡོང་ན་ཡང་བསྡད་ས་ཡོད་པ་ཅིག་ཡིན་དུས་སྐབས་ལ་ཨ་ནི་དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་གི་སློབ་མ་དང་ཚོ་ཚང་མ་ད་ང་ཚོ་ཡང་ས་ཆ་ཕར་ཁུག་ཀྱོག་པ་བསྡད་ན་ཡག་པོ་འདུག་བསམ་དེར་འགྲོ་བསྡད་པ་རེད། ཡིན་ན་ཡང་། ས་ཆ་ཁུག་ཀྱོག་དགོན་པ་གསར་བ་དེ་ལ་བསྡད་ན་ཡང་ཡང་སེ་ཡང་སེ་གྲོང་ཁྱེར་ལ་ཆོས་བཤད་ག་འགྲོ་གི་ཡོད་རེད། བྱས་ཙང་དེ་རེད། ཡང་ནས་ཡང་དུ་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་ཟེར་དུས། སེམས་ཅན་ལ་སྙིང་བརྩེ་བའི་ཟེར་དེ་དང་པོར་བཤད། དེ་ནས་སེམས་ཅན་ལ་སྙིང་བརྩེ་བའི། དེ་ནས་གྲོང་དུ་ཡང་དང་ཡང་དུ་འགྲོ་ཞིང་ཟེར་འགྲོ་ཡ་རེད། དེ་ནས་ད་དེ་མཇུག་ལ་དེ་ནས་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་བྱས། དེ་ནས་གྲོང་དུ་ཡང་དང་ཡང་དུ་འགྲོ་ཞིང་ཟེར་བ་རེད། དེ་ནས་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་ཟེར་ན། ཨ་ནི་གྲོང་ཁྱེར་གྱི་སེམས་ཅན་དེ་ཚོ་ལ་སྙིང་ཞེ་པོ་ཅིག་རྗེ་ནས་ཟེར་བ་རེད། ཨ་ནི་གྲོང་ཁྱེར་ལ་ཡོད་པའི་སེམས་ཅན་ནི་བསྡད་སའི་གྲོང་དུ། དགེ་སློང་སྤྱོད་པ་རྣམ་པར་དག་པ་དང་ཁོ་རང་གི་འཁོར་རྣམས་ཡང་ནས་ཡང་དུ་ཡང་སེ་ཡང་སེ་ཨ་ནི་འགྲོ་གི་ཡོད་རེད། འགྲོ་བྱས་ཡང་སེ་འགྲོ། དེ་ནས་དེར་དེ་ནས་ཆོས་བཤད། གྲོང་ཁྱེར་དེར་ཆོས་བཤད། སེམས་ཅན་8000་དུ་མ་དད་པར་བྱས་ཟེར་ན་སེམས་ཅན་8000་དུ་མ་ཟེར་ན་ད་སེམས་ཅན་བསམ་གྱིས་མི་ཁྱབ་པ་ལ་ཆོས་བཤད་ནས་ཨ་ནི་དད་པ་སྐྱེ་བཅུག་སངས་རྒྱས་ཀྱི་ཆོས་དང་ཐེག་པ་ཆེན་པོའི་ཆོས་ལ་དད་པ་སྐྱེ་བཅུག་ཟེར་བ་རེད། བྱས་ཙང་དེ་ནས་སེམས་ཅན་ལ་སྙིང་བརྩེ་བས་ཏེ། དེ་ནས་སེམས་ཅན་ལ་སྙིང་ཞེ་པོ་ཅིག་རྗེ་ནས་ཟེར་བ་རེད། དེ་ནས་ཆོས་བཤད་པའི་ཕྱིར་དུ། མི་མང་བསྡད་སའི་གྲོང་དུ་ཡང་དུ་ཡང་སྟེ་ཡང་སེ་ཡང་སེ་འགྲོ་ཟེར་ནས་ཕེབས། དེ་ནས་ཕེབས་ནས་དེར་ཟེར་ན་དེ་ནས་གྲོང་ཁྱེར་དེར་སེམས་ཅན་8000་དུ་མ་དེ་སེམས་ཅན་བསམ་གྱིས་མི་ཁྱབ་པ་ལ་ཆོས་བཤད། ཆོས་བཤད་ནས་དད་པར་བྱས། སེམས་ཅན་མང་པོ་ལ་དེ་ནས་སེམས་ལ་དད་པ་སྐྱེ་བཅུག་བྱང་ཆུབ་ལ་སྨིན་པར་བྱས་ཏེ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་བཟོས། ཨ་ནི་དེ་འདྲ་གནང་གི་ཡོད་རེད་ཟེར་བ་རེད། ད་དེ་འདྲ་གནང་གི་ཡོད་པ་ཡིན་དུས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་གཟིགས་པ་རེད། བསྡད་ས་དེ་སྤྱོད་པའི་བློ་གྲོས་ཀྱི་དགོན་པ་གསར་བ་དེ་ལ་ཁོང་ཚོ་བསྡད། ཨ་ནི་ཡིན་ན་ཡང་ཡང་སེ་ཡང་སེ་གྲོང་ཁྱེར་ལ་འགྲོ་ནས་འགྲོ་བསྡད་ཀྱི་ཡོད་དུས་ཁོ་དགའ་བོ་ཡོང་གི་ཡོད་མ་རེད། ཁོ་རང་གི་དམིགས་ཡུལ་ག་རེ། ཁུག་ཀྱོག་ལ་བསྡད་སྒོམ་བརྒྱབ་བྱས་དེ་རེད། ད་ད་ལྟ་སྤྱོད་པ་རྣམ་པར་དག་པ་དེ་དེ་འདྲ་བྱེད་རོགས་བྱེད་ཀྱི་མ་རེད། སེམས་ཅན་ཆེད་དུ་ཡང་སེ་གྲོང་ཁྱེར་ལ་འགྲོ་དེ་དགའ་བོ་ཅིག་མ་བྱུང་བ་རེད། བྱས་ཙང་ཁོང་དེར་རེད་ཟེར། ད་གྲོང་ཁྱེར་དེར་ཕེབས་ནས་སེམས་ཅན་8000་དུ་མ་སྟེ་སེམས་ཅན་བསམ་གྱིས་མི་ཁྱབ་པ་ལ་ཆོས་བཤད་པའི་སྒོ་ནས་དད་པར་བྱས་ཏེ་སེམས་ཅན་མང་པོ་ཐེག་པ་ཆེན་པོའི་ཆོས་ལ་དད་པ་སྐྱེ་བཅུག་བྱང་ཆུབ་ལ་སྨིན་པར་བྱས་པ་སྟེ། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཆོག་ཆོག་བཟོས་བཞག་པ་རེད། ད་དེ་འདྲའི་ཨ་ནི་ཕྱག་ལས་མང་པོ་གནང་ཡོད་དུས་གང་ལ་ཨ་ནི་དགེ་སློང་སྤྱོད་པའི་བློ་གྲོས་ཐུགས་དགའ་བོ་མ་བྱུང་བ་རེད། དེ་ཡིན་དུས་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཨ་ནི་ཐུགས་མ་མཉེས་ནས་ཉི་མ་གཅིག་འདི་གསུངས་པ་རེད། བྱང་ཆུབ་སེམས་དཔའ། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་དག་པ་དེ་ལ་མ་དད་པའི་སེམས་སྐྱེས་ནས། མ་དགའ་བའི་སེམས་བྱུང་བ་རེད། མ་དགའ་བའི་སེམས་བྱུང་ནས་ཨ་ནི་དགེ་སློང་ཐམས་ཅད་ཚུར་རུག་རུག་བྱས་ཆེད་དུ་གཎྜི་བརྡུངས་བཞག་པ་རེད། གཎྜི་དེ་བྱས་ཙང་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཟེར་ན་ད་ད་ལྟ་ཐེག་དམན་གྱི་དགེ་སློང་དེ་རེད་བ། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་བྱང་ཆུབ་སེམས་དཔའ་དགེ་སློང་སྤྱོད་པ་རྣམ་པར་དག་པའི་མཛད་པ་དེ་ལ་མ་དད་པའི་སེམས་སྐྱེས་ཟེར་ན་མ་དགའ་བའི་བསམ་བློ་འཁོར་ནས་དེ་ནི་ད་མ་དགའ་བ་བྱུང་བ་འདི་ཞེ་པོ་འཁྱམས་འགྲོ་གི་འདུག་བསམ་པ་རེད། བསྡད་ས་ཁུག་ཀྱོག་ལ་མ་བསྡད། གྲོང་ཁྱེར་རྐྱང་རྐྱང་ལ་འཁྱམས་ནས་འདིས་དུས་ཚོད་འཕྲོ་བརླག་བཏང་གི་འདུག་ཟེར་ན་མ་དགའ་བ་བྱུང་ནས། ད་ཕྱིན་ཆད་འགྲོ་མ་དགོས་པའི་ཆེད་དུ་ཨ་ནི་ཁོང་གིས་ཁྲིམས་ཁྱབ་བསྒྲགས་བྱེད་དགོས་པའི་དུས་དགེ་སློང་ཚང་མ་རུག་རུག་བཟོ་ཡའི་ཆེད་དུ། བྱས་ན་དགེ་སློང་ཚང་མ་ཚུར་རུག་རུག་བཟོ་ཡའི་ཆེད་དུ་གཎྜི་བརྡུངས་པ་རེད། གཎྜི་བརྡུངས་པ་རེད། དེ་ནས་དགེ་སློང་དེ་ཚོ་གཎྜི་སྒྲ་གོ་དུས་ཚང་མ་ཚུར་རུག་གཎྜི་དེ་རྡུང་སྟངས་མང་པོ་ཡོད་པ་ཡིན་དུས་རྡུང་སྟངས་གཅིག་རྡུང་ཡོང་དུས་ཁོ་ན་ཚུར་རུག་རུག་བྱས་གཎྜི་རྡུང་གི་ཡོད་རེད། ཨ་ནི་དེ་གོ་དུས། དགེ་སློང་གི་དགེ་འདུན་འདུས་སམ་དགེ་སློང་ཐམས་ཅད་ཚུར་རུག་རུག་ཆགས་པ་རེད། དགོན་པ་ས་གནས་ཁུག་ཀྱོག་དགོན་པ་གསར་བ་དེ་ལ་ཡོད་པའི་དགེ་སློང་ཚང་མ་ཚུར་རུག་རུག་བྱས་ནས་ཨ་ནི་དམ་ཚིག་བྱས་སམ་དེ་ནི་ཁྲིམས་བསྒྲགས་པ་རེད། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཁྲིམས་ཁྱབ་བསྒྲགས་བྱས་པ་རེད། ཁྲིམས་ཁྱབ་བསྒྲགས་འདིར་བྱས་པ་རེད། བདག་ཅག་གི་ནང་ནས་ཟེར་དུས། ང་ཚོའི་དཀྱིལ་ནས་ཞེས་པ་དང་བདག་ཅག་གི་ནང་ང་ཚོའི་དགོན་པ་གསར་པ་འདིའི་ནང་ལ་བསྡད་མཁན་དགེ་སློང་ང་ཚོའི་དཀྱིལ་ནས་གང་ཡང་རུང་བས་ད་ཕྱིན་ཆད་སུས་སུ་གང་ཡང་གྲོང་དུ་འགྲོ་བར་མི་བྱ་དང་གྲོང་ཁྱེར་ལ་འགྲོ་ཆོག་མེད་ཟེར་ཁྲིམས་བསྒྲགས་པ་རེད། ལྷག་པར་དུ་དེ་ནས་དགེ་སློང་སྤྱོད་པའི་བློ་གྲོས། དགེ་སློང་སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་པ་ལ་ཡོད་ས་ལ་དེ་ནི་ཁོང་གིས་མིག་གཏད་ནས་མིག་མཛུབ་བཙུགས་ནས་འདི་གསུངས་པ་རེད། ཁྱེད་ཤེས་བཞིན་མེད་པར་སྤྱོད་པ་ཡིན་ཏེ། དགེ་སློང་སྤྱོད་པ་རྣམ་པར་དག་པ་ཁྱོད་རང་དང་ཁྱོད་རང་གི་སློབ་མ་དེ་ཚོ་ནི་གཟབ་གཟབ་རྩ་ནས་མི་བྱེད་ཀྱི་བག་མེད་ཀྱི་སྤྱོད་པ་རྐྱང་རྐྱང་བྱེད་མཁན་ཅིག་རེད་འདུག་ལབ་པ་རེད། ཨ་ནི་ཉུང་དུ་སྨྲ་བ་མ་ཡིན་གྱི་ཟེར་ན། ཁ་མང་པོ་ཞེ་པོ་ཅིག་ཁ་མང་པོ་ཡོད་མཁན་ཅིག་རེད་འདུག་ཟེར་བ་རེད། ད་མདོར་ན་སྐད་ཆ་མང་པོ་བཤད་དགོས་མཁན་ཅིག་ག་རེ་ཟེར་ན། དོན་ཉུང་བ། བྱ་བ་ཉུང་བ་དགོས་ཀྱི་རེད་བ། དོན་ཉུང་བ་བྱ་བ་ཉུང་བ་དགོས། སངས་རྒྱས་ཀྱི་དགེ་སློང་ཟེར་ན་དོན་ཉུང་བ་བྱ་བ་ཉུང་བ་དགོས་རྒྱུ་ཡིན་པ་ལ། ཁྱེད་རང་ཚོ་དེ་འདྲ་རེད་མི་འདུག་ཟེར་ན་སྤྱོད་པ་གཟབ་གཟབ་མི་བྱེད་མཁན། བག་མེད་ཀྱི་སྤྱོད་པ་བྱེད་མཁན། ཨ་ནི་སྐད་ཆ་མང་པོ་ཞེ་པོ་ཤོད་མཁན། ཁོ་ཆོས་མང་པོ་བཤད་ག་འགྲོ་གི་རེད་བ། ཁྱེད་ནི་ཁ་མང་པོ་ཞེ་པོ་འདུག་ཟེར་བ་རེད། བྱས་ཙང་ཁྱེད་ཟེར་ན་ད་ཁོས་འདི་རེད། ཁྱེད་དེ་དགེ་སློང་སྤྱོད་པ་རྣམ་པར་དག་པ་ཁྱེད་རང་དང་ཁྱེད་རང་གི་སློབ་མ་དེ་ཚོ་ནི་ཤེས་བཞིན་མེད་པར་སྤྱོད་པ་ཡིན་ཏེ། བག་མེད་བྱེད་མཁན་གཟབ་གཟབ་མི་བྱེད་མཁན་ཅིག་རེད་འདུག་ དེའི་སྟེང་དུ་ཉུང་ངུ་སྨྲ་བ་མ་ཡིན་ཏེ། ཁྱེད་རང་ཚོ་ཁ་མང་པོ་ཞེ་པོ་ཡོད་མཁན་ཅིག་རེད་འདུག་ཟེར་གྱི་རེད། རེད། བྱས་ཙང་ད་དེ་ཡིན་དུས་གང་ལ་ཁྱོད་གྲོང་དུ་འགྲོ་བས་ཅི་ཞིག་བྱ་སྟེ། ཁྱེད་རང་ཚོ་གྲོང་ཁྱེར་དུ་འགྲོ་བ་ལ་དགོས་པ་གང་ཡང་ཡོད་མ་རེད། གྲོང་ཁྱེར་དུ་ག་ཅིག་འགྲོ་གི་ཡོད། ད་གྲོང་ཁྱེར་དུ་འགྲོ་བ་ལ་དགོས་པ་གང་ཡང་ཡོད་མ་རེད་ཟེར་གྱི་རེད། དེ་ལས་དགོན་པར་གནས་པ་ནི། དེ་ལས་དགོན་པར་གནས་ཁུག་ཀྱོག་ང་ཚོས་བཟོས་ཤོག་དགོན་པ་གསར་བ་དེ་ན་རྟག་པར་བསྡད་བཞག་པ་ཡིན་ན། དེ་ནས་ཡག་པོ་ཡོད་རེད། མ་གཞི་ནས་དགོན་པར་གནས་པ་ཟེར། གནས་དབེན་པ་ལ་བསྡད་ན། གནས་དབེན་པ་ལ་བསྡད་དགོས་པ་དེ། བཅོམ་ལྡན་འདས་གནང་ཞིང་སངས་རྒྱས་ཀྱིས་གསུངས་པ་བཀའ་གནང་བ་རེད་ཟེར་བ་རེད། དེ་ལ་ཡང་བརྩི་དགོས་རེད་ཟེར། སངས་རྒྱས་ཀྱིས་དགེ་སློང་ཟེར་ན་གནས་དབེན་པ་ལ་བསྡད་དགོས་རེད་གསུངས་འདུག་མ་གཏོགས་ཁྱེད་རང་ཚོ་ལབ་པ་ན་ག་ས་ལ་འཁྱམ་ཡས་དེ་གསུངས་མི་འདུག་ད། བྱས་ཙང་དེ་ཡིན་དུས་དགོན་པར་གནས་པ་ནི་བཅོམ་ལྡན་འདས་ཀྱིས་གནང་ཞིང་ཟེར། གནས་དབེན་པ་ལ་བསྡད་དགོས་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡང་རེད། བཀའ་དེ་ལ་ཡང་བརྩི་དགོས་རེད་ཟེར་བ་རེད། ཁྱོད་གྲོང་དུ་འགྲོ་བས་ཅི་ཞིག་བྱ་སྟེ།